ཐད་གཏོང་ལ་གཟིགས་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་རིང་ཛ་དྲག་གི་གནས་ཚུལ་ནང་མི་འགྲོ། དམིགས་བསལ་གྱི་གནས་ཚུལ་ཅིག་འདུག་གནས་ཚུལ་དེ་ག་རེ་རེད་ཟེར་བ་ན། དགུ་13་ཚོགས་པ་གི་ཚོགས་གཙོ་གིས་ཁོ་རང་གིས་དེ་རིང་བརྙན་ཅིག་བཟོས་བཞག་བརྙན་ཅིག་བཟོ་དགོས་རྒྱུ་མཚན་ག་རེ་རེད་ཟེར་བ་ན། ཁོ་རང་འདྲ་བོ་ཡིན་པ་ཡིན་ན། ཁོ་རང་གི་ལས་བྱེད་དང་མཉམ་པོ་གི་འཁྲུག་པ་ཤོར་ནས་གི་གླ་ཆ་སྤྲད་མི་འདུག་གླ་ཆ་མ་སྤྲད་པའི་དབང་གིས་ང་འདྲ་བོ་ཡིན་པ་ཡིན་ན་ཁོ་རང་ལ་དངོས་གནས་དྲང་གནས་ཀྱི་བྱམས་སྙིང་རྗེ་བསྒོམས་ནས་བོད་པ་གཅིག་པ་ཡིན་པ་གི་བསམ་བློ་གི་འདུ་ཤེས་དེ་བཟུང་ནས་ཁོ་རང་ལ་སེ་ཀེན་ཌི་ཆེན་སི་སྤྲད་ཡིན། ད་སེ་ཀེན་ཌི་ཆེན་སི། ཁོ་རང་གི་སྐབས་སུ་ད་ལྟ་ཁོ་རང་གི་ལས་མི་དེ་ལ་རྒྱ་གར་གི་པེ་ཤ་ཁྲི་གཉིས་སྤྲད་དགོས་འདུག་དེ་སྤྲད་པ་ཡིན་ན་ཁོ་རང་གི་སྐད་ཆ་དེ་ཚོ་གསང་བའི་སྐད་ཆ་མང་པོ་ཞིག་ཅིག་འདུག་ད་དེ་ཕྱི་ལོགས་བསྒྲགས་གི་མེད་ཟེར་ནས་ཁོ་རང་ལ་སྐད་ཆ་བཤད་ཡོད། ཡིན་པ་ཡིན་ན་ཁོ་རང་གི་རྩ་བ་ཉིད་ནས་ངོས་ལེན་བྱ་གི་མི་འདུག་སེ་ཀེན་ཌི་ཆེན་སི་སྤྲད་པ་ཡིན་ནའང་རྩ་བ་ཉིད་ནས་ངོས་ལེན་བྱ་གི་མི་འདུག་བྱམས་སྙིང་རྗེ་བསྒོམས་ནས་གི་བོད་པ་གཅིག་པ་རེད་བསམ་ནས་གི་དངོས་གནས་དྲང་གནས་གི་བསམ་བློ་བཏང་ཡོད། ཡིན་པ་ཡིན་ན་ཁོ་རང་གི་རྩ་བ་ཉིད་ནས་གི་གོ་སྐབས་གཉིས་པ་ལེན་གི་མི་འདུག་དེ་འདྲ་ཡིན་པ་སོང་ཙང་དེ་རིང་ཁོ་རང་གི་ཡང་བསྐྱར་བརྙན་ཅིག་བཟོས་བཞག་དེའི་སྒང་ལ་ང་དང་ངའི་འཐབ་གྲོགས་གཅིག་པ་ཟེར་ན་མི་འདུག་གྲོགས་པོ་ཟེར་ན་མི་འདུག་སྐད་གྲགས་ཅན་གྱི་བསྟན་འཛིན་བློ་སྟོབས་དང་མཉམ་པོ་གིས་དེ་རིང་ང་གཉིས་འདི་སྐོར་ལ་བགྲོ་གླེང་དེ་བྱ་གི་ཡིན། དེ་འདྲ་ཡིན་པ་སོང་ཙང་ད་བོད་པ་དེ་ཚོས་དངོས་གནས་དྲང་གནས་ཀྱི་བོད་པ་གི་རྩ་དོན་ལ་སུས་ཕན་གྱི་ཡོད་དང་གནོད། སུས་ཕན་གྱི་ཡོད་པ་དང་ཡང་མིན་པ་ཡིན་ན་གནོད་པ་ཡོད་པ་དེ་སོ་སོ་གིས་ཐག་བཅད་རོགས་གནང་། ང་འདྲ་བོ་ཡིན་པ་ཡིན་ན་དགུ་13་གི་ཚོགས་པ་གི་ཚོགས་གཙོ་དང་ང་གཉིས་སྒེར་བ་གི་འབྲེལ་བ་བཀག་དགོས་ཀྱི་མེད། གཅིག་གཅིག་ལ་མི་དགའ་དགོས་ཡ་བཀག་དགོས་ཀྱི་མེད། དང་དངོས་གནས་མེད། བོད་པ་གི་རྩ་དོན་གི་ཆེད་གཅིག་པུ་ལ་དམིགས་ནས་སྐད་ཆ་བཤད་ཀྱི་ཡོད། གཞན་པ་གི་དམིགས་བཀག་དགོས་ཀྱི་མེད། འོ་དེ་འདྲ་ཡིན་པ་སོང་ཙང་འདི་སྐོར་ལ་དམིགས་བསལ་གྱི་བསྟན་འཛིན་བློ་སྟོབས་ལ་གསུང་ཡ་དེ་འདྲ་ཡོད་པས། ཡ། རྣམ་པ་ལྷན་རྒྱས་ཚང་མ་ལ་གཟིགས་མོ་བ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་ཨ་ནེ་བསོད་ནམས་ལགས་མཉམ་འཚམས་འདྲི་ཞུ། ད་ང་ཚོ་ཡུན་རིང་པོ་ཞིག་མཉམ་དུ་ཐད་གཏོང་ཡོང་ཡ་རག་མ་སོང་། དེ་ཡིན་དུས་ད་དེ་རིང་འདི་གློ་བུར་དུ་དུས་ཚོད་ཏོག་ཙམ་བྱས་ཐད་གཏོང་བྱས་ལས་གོ་སྐབས་བྱུང་ཐུགས་རྗེ་ཆེ་ཞུ་ཡས་དང་ཁྱེད་རང་ལ་ཐུགས་རྗེ་ཆེ་ཞུ་ཡས་ཡོད། ད་དེ་གྲ་སྒྲིག་བྱེད་དོ། ད་དེང་སང་སྤྱི་ཚོགས་བོད་པའི་སྤྱི་ཚོགས་འདི་ཟང་ཟིང་ཚ་པོ་རུ་ཆགས་ཤག་ད་ཡ་ནི་ཡ་ཆབ་སྲིད་ཆབ་སྲིད་ཆབ་སྲིད་ཅིག་རེད། ཨ་ནི་དགུ་13་ཚོགས་གཙོ་དེ་གིས་ཡ་ཟུར་དུ་ཟིང་ལངས་ཡོང་གི་ད། དེ་ནས་ང་ཚོ་ད་ལོ་ཆུང་ང་ལ་ན་ཨིན་སི་ཊ་གྷ་རམ་ནང་འཛུལ་བསྡད་མཁན་དེ་ཚོ་ནང་ལ་ཡང་རྙོག་དྲ་མང་པོ་ཅིག་འགྲོ་བསྡད་ཀྱི་འདུག་ར། དེ་རེད་རེད། ད་ཅིག་གི་ཆགས་སྤྱོད་དང་འབྲེལ་བའི་ཐོག་རྙོག་དྲ་མང་པོ་ཞིག་འགྲོ་བསྡད་སོང་ཙང་། ད་རྙོག་དྲ་མང་པོ་ཞིག་ད་ཚང་མ་ལག་པ་འཆང་འཆང་ཚ་སྐྱེ་མིན་ད་ད་ཡིན་ན་དེ་རིང་ད་ཐོག་མ་དེ་ལ་ངས་རྣམ་པ་ལྷན་རྒྱས་ཚང་མ་ལ་ཞུ་ཡས་ལ་ད་ང་ཚོ་དེ་འཐབ་གྲོགས་གཅིག་པ་དྲ་གྲོགས་མི་ནི་སོ་ཊ་ལ་ཁ་སང་སྨར་ཁམས་འབྲུག་རྒྱལ་ལགས་འདུག་སེ་གློ་བུར་དུ་དགོངས་པ་རྫོགས་འདུག་རྣམ་པ་ཚང་མ་མཁྱེན་ཡོད་རེད། ཁོ་རང་དང་ཁོ་རང་གི་བུ་གཉིས་དེ་གཉིས་ཀྱིས་ད་གཙོ་བོ་ནིའུ་ཡོག་ལ་གོང་ས་མཆོག་གི་མཇལ་ཁ་དང་དབང་ཞུ་བ་ཆེད་དུ་ཕེབས་འདུག་ལ་ང་ལ་མོ་ར་བརྡབ་སྐྱོན་ཞུས་ནས་གྲོངས་ཡིན་ས། ད་དེ་རིང་དྲ་རྒྱ་ནང་ཚང་མ་རྣམ་པ་ཚོ་མཇལ་ཡོད་རེད་སོང་ཙང་། ཨ་ནི་ད་ཁོ་རང་གྲོངས་ཚར་བ་སོང་ཙང་གྲོངས་ཚར་བ་འདི་ཨ་ནི་ད་ང་ཚོ་ནང་པ་སངས་རྒྱས་པ་ཡིན་དུས། ཨ་ནི་ད་སྟོན་པ་ཐུགས་རྗེ་ཅན་གྱིས་བྱིན་གྱིས་རློབས་ཤིག་ད་བྱིན་གྱིས་རློབས་པར་སྨོན་པ་དང་ཨ་ནི་མ་འོངས་པ་ལ་ཡང་ད་བོད་གངས་ཅན་ལྗོངས་སུ་སྐྱེ་བ་ལེན་དང་ཡང་མིན་ན་ནི་ད་ཅིག་གི་རང་དབང་ཆ་ཚང་ཡོད་པའི་ལུང་པ་ཅིག་ནང་ལ་སྐྱེ་བ་ལེན་སྨོན་ལམ་བྱེད། ཨ་ནི་ཁོ་རང་གི་ད་བཟའ་ཟླ་དང་བུ་མོ། བཟའ་ཟླ་དང་བུ་མོ་གཉིས་དེ་ཕལ་ཆེར་ད་ལྟ་སྨན་ཁང་ལ་ཡོད་པ་འདྲ་སོང་ཙང་། བཟའ་ཟླ་དང་བུ་མོ་གཉིས་དེ་མྱུར་དུ་དྲག་ཡས་ཀྱི་སྨོན་འདུན་ཞུ་གི་ཡོད། ཁ་སང་ང་རང་གནས་ཚུལ་དེ་གོ་བ་དང་དེ་དུས་ང་ལས་ཀ་ཚར་ནང་ལོག་འགྲོ་དུས་སོང་ཙང་མཐོང་སོང་། སོ་སོ་ཅིག་ཡིད་མ་ཆེས་པ་འདྲ་བོ་བྱུང་སོང་། སྨར་ཁམས་འབྲུག་རྒྱལ་འདྲ་བོ་ཡིན་ནའི་ད་དགུང་ལོ་ཆུང་ཆུང་རེད། ང་ཚོ་ཡུན་རིང་པོ་ནས་ད་འཆམ་པོ་འདྲ་བོ་ད་དྲ་གྲོགས་རང་རེད་ར། འཆམ་པོ་བྱས། ཨ་ནི་ཁོ་རང་ཡག་ཤོས་ཅིག་ལ་ཨ་ནི་ཅིག་ལྟ་བ་ལངས་ཕྱོགས་བརྟན་པོ་རེད། ཨ་ནི་མི་རིགས་ཀྱི་ལ་རྒྱ་བརྟན་པོ་རེད། རང་བཙན་གྱི་ལྟ་གྲུབ་བརྟན་པོ་ཡོད་མཁན་ཅིག་དང་དུས་རྟག་ཏུ་དེ་འདྲའི་ཡིན་དུས། ཨ་ནི་རིག་གནས་ཚོ་ཞེ་དྲག་ཡག་པོ་རེད་སོང་ཙང་བློ་ཕམ་པོ་འདྲ་བྱུང་། ད་ཡིན་ནའི་ཐབས་ཤེས་ཁེམ་སོང་ཙང་། གདུང་སེམས་མཉམ་སྐྱེད་ནང་མི་ཡོངས་ལ་གདུང་སེམས་མཉམ་སྐྱེད་དང་ད་ཁོ་རང་ཕ་བུ་གཉིས་དེ་ཨ་ནི་ཅིག་བར་དོ་ཡ་ང་བའི་གི་འཇིགས་སྐྲག་ལས་མྱུར་དུ་གྲོལ་ཏེ་སླར་ཡང་ཨ་ནི་ཅིག་དལ་འབྱོར་མི་ལུས་རིན་པོ་ཆེ་ཅིག་ཐོབ་པའི་སྨོན་འདུན་དུ་ཞུ་གི་ཡོད། ད་འདི་འདུག་བྱས་ནས་ད་དེ་རིང་བརྗོད་བྱ་དངོས་གཞི་འདི་ད་བར་སྐབས་དགུ་13་གྱི་ཚོགས་གཙོ་མིང་ཅན། ད་ཁོ་རང་ཚོགས་གཙོ་ལབ་དགོས་ཡོད་མེད་མི་ཤེས་རོ། ཚོགས་མི་མཐོང་ཡ་མི་འདུག་བ། ཚོགས་མི་མེད་ན་ཨ་ནི་ཚོགས་གཙོ་ཟེར་ལབ་དགོས་ཡོད་མི་ཤེས། སོང་ཙང་ཁོ་རང་གིས་ད་ཁ་སང་པ་ར་ཅིག་ལ་ཡ། ཁོ་རང་ཚང་མས་མཁྱེན་གསལ་ད་ང་ལས་བས་རྣམ་པ་ཚོ་མཁྱེན་རྒྱ་ཆེ་ཤ་སྟག་རེད། ད་ལྟའི་སྐབས་ལ་ཡ་ཞི་ཅིན་ཕིང་ལ་ཡ་ཨ་ནི་རང་ཚོ་རང་བཙན། དྲ་རྒྱ་ག་ད་འགྲོ་སོང་། དེ་ནང་ལ་ཆ་མཚོན་པ་ན་ཁོ་རང་གི་བུ་མོ་དེ་ལ་དཔེ་ཁོ་རང་མཆོངས་ནས་ལག་པ་བརྒྱབ་ནས་གཞུ་ག་འགྲོ་གི་ད། ད་དེ་ཚོ། ད་ཚད་ལས་བརྒལ་བའི་གི་བྱ་སྤྱོད་ཅིག་རེད། རྩ་བའི་ཁོ་རང་རིན་པོ་ཆེ་ད་རིན་པོ་ཆེ་ཟེར་ད་གང་ཞིག་ད་སྤྲུལ་སྐུ་རེད་འདུག་སྤྲུལ་སྐུ་ཡིན་ཟེར་ནས་ཁོ་རང་ལ་མིང་ཆེན་པོ་ཞིག་འདུག་ད་དེ་འདྲ་ཡིན་དུས་ཨ་ནི་སྤྲུལ་སྐུ་གི་མིང་ཡོད་མཁན་ཅིག་གིས་ད་སྤྱི་ཚོགས་ནང་ལ་ཡ་དེ་འདྲའི་བུད་མེད་ཅིག་ལ་ལག་པ་བརྐྱངས་ཡོད་གནས་ཚུལ་འདྲ་བོ་དེ་འདྲའི་མཐོང་ཡོང་དུས་དངོས་གནས་ཅིག་ད་སེམས་པ་སྐྱོ་བོ་འདྲ་བོ་ཅིག་ར། ང་ཚོ་མི་ཕལ་བ་འདྲ་བོ་དེ་འདྲ་ནི་ཁྱད་ཡོད་མ་རེད། ཁོ་རང་ཨ་ནི་སྤྲུལ་སྐུ་གི་མིང་ཅིག་བྱས་ཨ་ནི་ཚོགས་པ་གལ་ཆེན་པོ་ཅིག་གི་ད། ད་ལོ་རྒྱུས་ཀྱི་ཐོག་ནས་བཤད་པ་ན་དགུ་བཅུ་གསུམ་ཚོགས་པ་དེ་ཚོགས་པ་གལ་ཆེན་པོ་ཡིན་དུས་དེ་འདྲའི་ཅིག་གི་ཚོགས་གཙོ་མི་ཡོད་མཁན་ཅིག་གིས་ནི་ཡ་གི་དེ་བཞུགས་སྒར་རྡ་རམ་ས་ལ་གཙུག་ལག་ཁང་ཡོད་འདུག་ས་ཚང་མ་ཐག་ཉེ་བོ་ར་དེ་འདྲའི་ཅིག་བྱས་པ་མཐོང་དུས་མ་བདེ་བ་འདྲ་ཞིག་བྱུང་། ཨ་ནི་ད་དེ་རིང་ར། ད་དེ་རིང་བི་ཌིའོ་དངོས་སུ་མ་ཁོ་རང་གིས་གསལ་བསྒྲགས་ཅིག་བཏང་ཡོང་གི་འདུག་གསལ་བསྒྲགས་དེ་ནང་ལོགས་ལ་ད་སྐད་ཆ་མང་པོ་བཤད་དེ་ནང་སྐད་ཆ་ཁ་ཤས་དངོས་གནས་ཞེད་སྣང་ཚ་བོ་དེ་འདྲ་བཤད་འདུག་དེ་ཚོ་ང་ཚོས་ད་རིམ་པས་རིམ་པས་ཨ་ནུ་བསོད་ནམས་ལགས་ཀྱི་བརྙན་ཐུང་ཚོ་བཏང་གི་བཏང་གི་བྱས་ང་ཚོ་བགྲོ་གླེང་བྱེད་ཆོག་གི་རེད་བསམ་གི། ད་ཡིན་ནའི་དང་པོ་དེ་ཞུ་ཡས་བྱས་ལ་དེ་ཚོ་ད་སྤྲུལ་སྐུ་གི་མིང་ཡོད་མཁན་གཅིག་དང་ཨ་ནི་ཚོགས་པའི་མིང་ཡོད་ཚོགས་པའི་མིང་ཚོགས་གཙོ་གི་མིང་ཡོད་མཁན་གཅིག་གིས་ད་ཁྱོན་ནས་བྱེད་མ་རུང་བ་འདྲ་བོ་ཞིག་རེད་བསམ་གི་ཡོད་ར། ད་ང་དང་ཁོ་རང་ཞེ་པོ་ཞེ་པོ་འབྲེལ་བ་ཁེལ་མེད། ད་སྔོན་མ་སྔོན་མ་ལོ་མང་པོ་ཅིག་སྔོན་ལ་ཡ་ཐེངས་མ་གཅིག་ཁོང་ང་ལ་འབྲེལ་བ་བྱས་སོང་། དེ་དུས་སྐད་ཆ་བཤད་དུས་ཁོ་རང་དགུ་བཅུ་གསུམ་གྱི་ཚོགས་གཙོ་ཡིན་གསུང་གི་ངས་ཡག་པོ་རེད་ཞུས་པས། ཁོ་རང་མ་འོངས་པར་འབྲེལ་བ་ཡོང་གི་རེད་འགྲོ་གསུང་གི་འདུག་ལ་ངས་འགྲིག་གི་རེད་ཞུས་པས། འདི་མ་གཏོགས་སྐད་ཆ་བཤད་མ་མྱོང་། ད་དེང་སང་ག་ཞེས་ད་ཁོ་རང་གཅིག་གིས་ག་རེ་ར་ཞིག་འགྲིག་གི་མེད་ན་རྒྱབ་ལོགས་ལ་གཅིག་གིས་ཆུ་གཅིག་གཅིག་གིས་ད་གཡོ་ཇུས་འདྲ་བོ་ཅིག་བར་ཚུད་འདུག་གས་ན་ཡང་མེད་ན་ཁོ་རང་། ཁོ་རང་འདོད་པ་འདྲ་བོ་ག་རེ་ཡོད་མེད་མི་ཤེས་ཏེ། གང་ལྟར་བར་ལམ་ཟླ་བ་ཁ་ཤས་ཤིག་ནང་ལོགས་ལ་ཁོ་རང་གིས་ད་འདྲ་མི་འདྲ་དེ་འདྲ་གནང་ཡོང་གི་འདུག་ཕར་ནམ་རྒྱུན་སྤེན་པ་ཚེ་རིང་གིས་ཅིག་གསུང་མཁན་ཞིག་དང་ཕར་ཁ་ལོག་ནས་བྱེད་དགོས་རེད་ཟེར་ཞིག་དང་། ཕར་ཁ་དེ་ཕར་ལོག་ནས་ད་བྱེད་མཁན་མི་འདུག་སྟེ་ཚུར་ནང་ལོགས་ནས་ལ་ཁོ་ད་འདྲ་མི་འདྲ་འདྲ་བོ་དེ་འདྲ་གནང་བསྡད་ཀྱི་འདུག་ད་དེ་ཚོ་ག་འདྲ་ག་འདྲ་བྱེད་ཀྱི་ཡོད་ན་ངས་ཤོད་ཤེས་མ་སོང་། ད་ཐོག་མའི་ཆ་ལ་འདི་འདྲ་འདྲ་བོ་ཞིག་ཡིན་ར། འདི་ནས་མ་ང་ཚོ་རིམ་པས་རིམ་པས་དྲི་བ་ཡོད་ན་ང་ཚོ་སྐད་བཤད་ཆོག་ར། རེད་རེད་རེད་རེད། ཁོ་རང་གི་དགུ་བཅུ་གསུམ་ཚོགས་པ་དེ་དཀའ་ངལ་འཕྲད་པ་ཡིན་ན་ད་ག་ནང་བཞིན་དུ་བོད་མིའི་སྒྲིག་འཛུགས་ལ་དཀའ་ངལ་འཕྲད་ཀྱི་རེད་ཟེར་ནས་སྐད་ཆ་བཤད་ཀྱི་འདུག་དེ་ཚོ་དངོས་གནས་དྲང་གནས་ཀྱི་ཧམ་པ་སྐད་ཆ་རེད་བ། གང་ཡིན་ཟེར་བ་ན་དགུ་བཅུ་གསུམ་ཚོགས་པ་ཟེར་དེ་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ཀྱི་ཚོགས་པ་ཆུང་ཆུང་ཅིག་རེད། དེ་ལ་དཀའ་ངལ་འཕྲད་པ་ཡིན་ན་བོད་མིའི་སྒྲིག་འཛུགས་ལ་དཀའ་ངལ་འཕྲད་ཀྱི་རེད་ཟེར་ནས་ཁོ་རང་གི་ད་སྡིགས་ར་འདྲ་བོ་ཅིག་བཏང་གི་འདུག་དེ་ཚོ་དངོས་གནས་དྲང་གནས་ཧམ་པ་རེད། དེ་ཙམ་ཞིག་མ་ཟད་ཁོ་རང་འདྲ་བོ་ཡིན་པ་ཡིན་ན། དགུ་བཅུ་གསུམ་ཚོགས་པ་གི་ཚོགས་གཙོ་རེད། ཁོ་རང་གི་ལས་ཀ་ཡག་པོ་མ་ལས་པ་ཡིན་ན་ཁོ་རང་དགོངས་པ་ཞུ་ཡ་རེད་མ་གཞི། ཁོ་རང་འགྲོ་བ་དང་མཉམ་པོ་དུ་གི་དགུ་བཅུ་གསུམ་ཚོགས་པ་མེད་པ་གཏོང་ཡ་དེ་འདྲ་མ་རེད་བ། དེ་འདྲ་རྩ་བ་ནས་ཡོང་ཐབས་ཁོ་རང་ཡོད་མ་རེད། ཁོ་རང་གི་མ་འགྲིག་པ་ཡིན་ན། ཁོ་རང་གི་དགོངས་པ་ཞུས་ནས་གི་ཚབ་ཏུ། དགུ་བཅུ་གསུམ་ཚོགས་པ་གི་ཚོགས་གཙོ་གསར་པ་ཅིག་བསྐོ་ཡ་རེད། ཡིན་པ་ཡིན་ནའང་ཁོ་རང་གི་སྡིགས་ར་འདི་འདྲ་བཏང་གི་འདུག་བུད་མེད་ལྷན་ཚོགས་ཡག་པོ་ཅིག་མ་བསྡད་བྱས་ན་ངས་རྒྱ་གར་འབྲེལ་ཡོད་ལས་ཁུངས་བརྒྱུད་ནས་ཁྲིམས་ཁང་ལ་སྐྱེལ་གི་ཡིན། ལྷག་པར་དུ་ཚོགས་པ་རེ་ཟུང་གིས་འདི་རང་ས་ས་གནས་བུད་མེད་ནང་བཞིན་ཚོགས་པ་རེ་ཟུང་གིས་ཇུས་གཏོགས་བྱེད་ཡོང་བྱས་ན་ངས་ཡི་ཁྲིམས་ཁང་ལ་སྐྱེལ་ན་དེ་ནས་བཟུང་ནས་ཚོགས་པ་དེ་སྒོ་རྒྱག་དགོས་ཆགས་ཀྱི་རེད། སྒོ་རྒྱག་དགོས་ཆགས་ཀྱི་རེད། དེ་ཡིན་པ་ཙང་། ད་ད་རིང་ནས་བཟུང་ནས་བོད་མིའི་སྒྲིག་འཛུགས་མང་གཙོ་ཀ་བ་གསུམ། གཞུང་དང་གཞུང་འབྲེལ་མ་ཡིན་ཚོགས་པ། བཙན་བྱོལ་བོད་པ་ཡི། དགུ་བཅུ་གསུམ་ཡི། ད་ལྟ་རྗེ་དང་རིན་པོ་ཆེ་རྗེ་དང་སྐྱབས་མགོན་དགུ་བཅུ་གསུམ་ཚོགས་གཙོ་བྱས་པའི་སྐབས་ལ། དགུ་བཅུ་གསུམ་ཡི་གནས་བབ་དང་ལྷག་པར་དུ་ཚོགས་གཙོ་ཡི་གནས་བབ་སྐོར་ལ་བཀའ་མོལ་ཅིག་གསུངས་པ་བྱས་ན་ངས་ལས་སླ་པོ་རག་གི་མེད་ཞེས་ཡ་ཡིན། བ་ངས་རྒྱལ་བ་རིན་པོ་ཆེ་ལ་ཚད་གཙོ་ཡི་ད་ལས་སླ་པོ་རག་གི་མེད། བ་ཡ། ངས་ལབ་པ་བཞག་གི་མེད། བོད་ཀྱི་དགུ་བཅུ་གསུམ་ལས་འགུལ་ཚོགས་པ་དེ་མུ་མཐུད་ནས་གནས་མ་ཐུབ་ན། བོད་མིའི་སྒྲིག་འཛུགས་ཡི་ཕྱག་ལས་བོད་མིའི་སྒྲིག་འཛུགས་མུ་མཐུད་གནས་ཡག་ལ་དཀའ་ངལ་འཕྲད་ཀྱི་རེད། དཀའ་ངལ་འཕྲད་ཀྱི་རེད། དེ། བྱས་ཙང་དེ་སྐོར་ལ་དགོངས་ཚུལ་ག་རེ་འདུག་བསྟན་འཛིན་ལགས་ལ། བྱས་ཙང་འདི་སྐད་ཆ་འདི་ད་ངས་འདི་བརྙན་འདི་ད་མི་ངོ་ཅིག་ང་ལ་བཏང་ལས་ཟེར་ང་འདི་གི་ཆ་ཚང་ཉན་པ་ཡིན། ག་རེ་བཤད་བཤད་ལྟ་ཡིན། འདི་དང་པོ་ཉིད་ལ་ཁོ་རང་གི་སྒྲིག་ཆས་བྱོས་ར་འདི་དམག་ཆས་རང་རེད་དོ། དམག་ཆས་ཅིག་གྱོན་བྱས་ད་དམག་ཆས་ད་རྦད་དེ་རེད་ལ་ང་ཧ་གོ་མེད་དེ་གང་ལྟར་དམག་འདི་ཚོན་མདོག་བྱོས་ར། ཚོན་མདོག་འདི་དམག་མི་འདི་འདྲས་ཀྱི་ཚོན་མདོག་བཟོ་བྱས་ད་དེ་འདྲས་ཡིན་དུས་ཁོ་རང་མཚམས་མཚམས་ནས་སྐུ་དྲག་གི་ན་བཟའ་དེ་འདྲས་མཆོད་བྱས་པར་དེ་འདྲས་འདུག་ར། ཨ་ནི་ཡང་པར་ཁ་ཤས་ནང་ལ་བརྙན་ཐུང་ཁ་ཤས་ནང་ལ་ནི་ཐ་མག་བཏུང་ད་འདྲ་མི་འདྲ་ཤོར་དེ་འདྲ་འདྲ་མི་འདྲ་ཡོང་གི་འདུག་གང་ལྟར་མ་ལྟར་ད་དེ་རིང་ཁོ་རང་གི་དང་པོ་ཉིད་ལ་ཡ་དམག་དུག་ལོག་ན་བཟའ་གྱོན་སྟངས་དེ་ལྟ་ཡོང་དུས་ ཅིག་གིས་ཁོ་རང་རྐུབ་བཀྱག་མཐོ་པོ་ཞིག་སྒང་ལ་བསྡད་བྱས་བོད་མི་སྒྲིག་འཛུགས་ལ་མར་ཅིག་ཉེན་བརྡ་འདྲ་བོ་ཞིག་བཏང་གི་ཡོད་པའི་ཚོར་བ་འདྲ་བོ་བྱུང་ར། གཅིག་དེ་རེད། ད་བོད་མི་སྒྲིག་འཛུགས་ལ་གལ་སྲིད་དཀོན་མཆོག་གསུམ་གྱི་ཚོགས་གཙོ་གི་ད་མིང་ཡོད་མཁན་ཁོ་རང་གིས་བོད་མི་སྒྲིག་འཛུགས་ལ་ ཅིག་དགོས་ཨ། བསྟན་འཛིན་ལུང་རྟོགས། སྐར་མ་གཅིག་དགོས་ཨ། དགོངས་དག་ཁྱེད་རང་ག་ཐ་མག་གཏོང་ཟེར་ནི་གི་ངས་འདི་དྲན་སོང་། དྲན་པ་མ་བརྗེད་གོང་ངུ་ན་སྐད་ཆ་ཞིག་དགོས་རུང་མ་བརྗེད། དེ་ནི་དྲན་པ་བརྗེད་འགྲོ་གི་འདུག་ཁོ་རང་གི་ལས་ཁུངས་ལ་ཟེར་གྱི་འདུག་ལས་ཁུངས་སྐུ་མདུན་ག་རེ་སྐུ་མདུན་སྐུ་པར་གཅིག་འདི་ནི་གི་དེ་ཁོ་རང་གི་ཞྭ་མོ་བཞག་འདུག་དུ་བ་བཞག་ནས་ཐ་མག་འཐེན་གི་རེད་ཟེར་གྱི་འདུག་དངོས་གནས་འཐེན་གི་རེད་ཟེར་གྱི་འདུག་ད་ལྟ་དེ་པར་ཡོང་བ་འདུག་ཨོ་སོང་དང་། སོང་ཙང་འོན་ཏེ་ཁོ་རང་གིས་དང་པོ་ཉིད་ལ་ཡང་བོད་མི་སྐད་ཆ་བཤད་སྟངས་དེ་ལྟ་ཡིན་དུས་བོད་མི་རྩ་བའི་ད་ཁོ་རང་དཀའ་ངལ་འདྲ་བོ་ཞེ་པོ་ཅིག་འཕྲད། རླུང་འདྲ་བོ་ཞེ་པོ་ལངས། དེ་འདྲ་གི་དུས་ཚོད་ཅིག་ཡིན་ས་རེད། ཡིན་པ་ཡིན་ན་ཡང་ཁོ་རང་འདི་ད་ན་བཟའ་མཆོད་སྟངས་རེད་རེད། སྐད་ཆ་བཤད་དུས་སྐོར་ལ་སྐད་ཤུགས་ཆེ་ཆུང་ལྟ་བ་ཡིན་ན་རེད། ཡི་གེ་བྲིས་སྟངས་ཚོ་ལྟ་ཡིན་དུས་དངོས་གནས་བོད་མི་སྒྲིག་འཛུགས་ལ་ཉེན་བརྡ་བཏང་གི་ཡོད་བཟོ་འདྲ་བོ་ཅིག་རེད་ཤག་ར། གཅིག་དེ། ད་གཉིས་ནས་ཁོ་རང་སྐད་ཆ་ཡི་ནང་དོན་ལ་ལྟ་ཡིན་དུས་ཨ་ནི་དགུ་བཅུ་གསུམ་ཚོགས་པ་དེ་མུ་མཐུད་ནས་གནས་རྒྱུར་དཀའ་ངལ་འཕྲད་པ་ཡིན། ད་ཚིག་ཇི་མ་ཇི་བཞིན་ངས་ལབ་པ་ཡིན་ན། དགུ་བཅུ་གསུམ་ཚོགས་པ་མུ་མཐུད་གནས་རྒྱུར་དཀའ་ངལ་འཕྲད་པ་ཡིན་ན། ཨ་ནི་བོད་མིའི་སྒྲིག་འཛུགས་གནས་ལ་དཀའ་ངལ་འཕྲད་ཀྱི་རེད། ཁོ་དེ་སྐད་ཆ་ཞིག་འདུག་རེད་རེད་རེད། ད་དེ་སྐད་ཆ་བཤད་དུས་བ་ལ་སྐད་ཆ་དེ་དངོས་གནས་ཅིག་ཞེད་སྣང་ཚ་བོ་འདྲ་བོ་ཅིག་རེད་བསམ་གྱི་ཡོད་ར། དེ་ཚོ་དངོས་གནས་ཅིག་བོད་མིའི་སྒྲིག་འཛུགས་ཡིན་ན་རེད། བདེ་སྲུང་ལས་ཁུངས་ཡིན་ན་ཚང་མས་ཀྱི་སྐད་ཆ་དེ་ལ་བདག་པོ་བརྒྱབ་པའི་ཐོག་ནས། ཨ་ནི་གང་ལྟར་དགུ་བཅུ་གསུམ་གྱི་ཚོགས་པའི་ཚོགས་གཙོ་གི་མིང་ཡོད་མཁན་ཁོ་རང་ཡིན་པ་ལ་སྐད་ཆ་བཤད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་དམངས་གཙོ་ཡོད་དུས་སྐད་ཆ་བཤད་གོ་སྐབས་དེ་ཚང་མ་ལ་ཡོད་རེད་བ། རེད་རེད། འོ་ནི་རེད། ཉེན་བརྡ་ནི་ཉེན་བརྡ་བཏང་ཡ་དང་ཅིག་རྫིག་རྫིག་བཀོད་ཡ་དེ་འགྲོ་གི་མ་རེད་བསམ་གི། ཁ་སང་སྔོན་མ་ངས་ཐད་གཏོང་བྱས་ནས་ཞུས་པ་ཡིན། དེང་སང་དུས་ཚོད་ལ་ཡ་གཅིག་གིས་གཅིག་ལ་རྫིག་རྫིག་དང་ཉེན་བརྡ་བཏང་ཟེར་དེ་རྩ་བ་ཡིན་འགྲོ་ས་ཡོད་མ་ད་ཡོད་ནས། དེ་འདྲ་ཡིན་དུས་ད་དགུ་བཅུ་གསུམ་ཚོགས་པ་མུ་མཐུད་གནས་རྒྱུའི་དཀའ་ངལ་འཕྲད་ན་བོད་མི་སྒྲིག་འཛུགས་དཀའ་ངལ་འཕྲད་ཀྱི་ཟེར་སྐད་ཆ་དེ་གོ་བ་ག་ལ་རྒྱག་གོ་བ་ག་ལ་ལབ་བ། ང་དེ་གོ་སྐད་ཚུད་མི་འདུག་ར། ཡང་ཞིག་མིན་ན་ཁོ་རང་རྒྱབ་ལོགས་ལ་ཡ་བོད་མི་སྒྲིག་འཛུགས་མགོ་རྟིང་སློག་ཡས་ཀྱི་ནུས་པ་ཡོད་མཁན་མི་ཞིག་ཡོད་ཀྱི་ར། ཡང་ཞིག་མིན་ན་ཁོ་རང་རྒྱབ་ལོགས་ལ་ར། རེད་རེད་རེད། བོད་མི་སྒྲིག་འཛུགས་མགོ་རྟིང་སློག་ཡས་ཀྱི་ནུས་པ་ཡོད་མཁན་མི་དེ་སུ་ལབ་པ་ཡིན་ན། ཡང་མིན་ན་རྒྱ་གར་ཡང་མིན་ན་རྒྱ་མི་དེ་མ་གཏོགས་ཡོད་མ་རེད་བ། ག་ཟེར་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་ནི་ཆབ་སྲིད་སྐུ་དབང་ང་ཚོ་སྲིད་སྐྱོང་ད་སྲིད་སྐྱོང་གོ་གནས་ལ་སུ་ཡོད་པ་ཡིན་ནའི་དེ་ལ་རྩིས་ཕུལ་ཟིན་པ་ཞིག་རེད་བ། རྒྱལ་བ་རིན་པོ་ཆེ་ཡིས་རྩིས་ཕུལ་ཟིན་པ་ཞིག་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་སྐུ་དབང་ཡོངས་རྫོགས་རྩིས་ཕུལ་ཚར་ཡིན་དུས་དེའི་ཐོག་ནས་དེ་འདྲའི་ཁྱེད་ཚོ་སྐད་ཆ་བཤད་ས་གལ་ལྷག་གི་ཡོད་མ། ད་དེ་འདྲ་བྱེད་དུས་བོད་གཞུང་སྒོ་བརྒྱབ་པའི་གི་ད་ཐོབ་ཐང་ཟེར་ན་དབང་ཆ་འདྲ་བོ་དེ་ཡང་མིན་ན་རྒྱ་ནག་གཞུང་གིས་ད་ཅིག་ཞེ་པོ་བྱས་ནས་མཐོ་བོ་ཞེ་པོ་ཞིག་ལ་ཡོད་ཀྱི་རེད་བ། ཁོ་ཚོས་རྒྱ་གར་ལ་གནོན་ཤུགས་འདྲ་བོ་ཞིག་སྤྲད་སྒོ་བརྒྱབ་པའི་འདྲ་བོ་ཞིག་ཡང་མིན་ན་རྒྱ་གར་གཞུང་གིས་ད་སྒོ་བརྒྱབ་དེ་འདྲའི་འདྲ་བོ་ཞིག་ཡོད་ན་མ་གཏོགས་གཞན་པ་གང་ཡང་ཡོད་མ་རེད། ད་ལྟའི་དུས་ཚོད་འདི་ལ་ཡང་བསམ་བློ་བཏང་ཡིན་དུས། རྒྱ་གར་གཞུང་ལ་དབང་ཆ་དེ་ཡོད་དེ་ནས་རྒྱ་གར་གཞུང་སྒོ་རྒྱག་གི་མ་རེད། འདི་ངས་ཚིག་ཐག་ཆོད་པོའི་ཐོག་ནས་བཤད་ཐུབ་ཡོད། དམིགས་བསལ་གྱི་ད་ལྟ་BJP སྲིད་གཞུང་འདྲ་བོ་ཡིན་པ་ནི་རྩ་བ་ཉིད་ནས་བོད་མི་སྒྲིག་འཛུགས་སྒོ་རྒྱག་གི་མ་རེད། ད་འདི་ངས་ཚིག་ཐག་ཆོད་པོས་བཤད་ཐུབ་ཀྱི་རེད། དེ་འདྲ་ཡིན་དུས་ད་འགྲོ་ས་ཞེ་པོ་ཞེ་པོ་གང་ཡང་ལྷག་གི་ཡོད་མ་རེད། དེ་འདྲ་ཡིན་དུས་ད་ང་ཚོ་ཚང་མ་གིས་བསམ་བློ་བཏང་དགོས་གཅིག་འདི་རེད། གཉིས་ནས་ང་ཚོ་ད་ང་དང་ངའི་བཟོ་འདྲ་བོ་ཁ་ཤས་ཅིག་གིས་ཡུན་རིང་པོ་ནས་ཅིག་ང་ཚོ་གི་ཕྱོགས་གཅིག་ནས་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་བྱེད་ཕྱོགས་ཐོག་ལ་ང་ཚོས་དགག་པ་རྒྱག་དགོས་རེད། དེ་ཡིན་ན་ཕྱོགས་གཅིག་ནས་ང་ཚོ་བོད་མིའི་སྒྲིག་འཛུགས་འཐོར་བཤིག་རྩ་བ་ཉིད་ནས་ང་ཚོ་འདོད་དགོས་མ་རེད། ད་རྡོག་རྡོག་བཤད་ན་འདི་རེད་ད། ང་ཚོ་ལ་བོད་མིའི་སྒྲིག་འཛུགས་དེ་གནས་དགོས་ཀྱི་མ་གཏོགས་བོད་མིའི་སྒྲིག་འཛུགས་འཐོར་ཡས་དེ་ང་ཚོ་འདོད་པ་རྨི་ལམ་ཙམ་ལ་ཡང་ང་ཚོ་འདོད་པ་དེ་གང་ཡང་མེད། ག་ཟེར་ན། ང་བོད་མིའི་སྒྲིག་འཛུགས་ཀྱི་གནས་དགོས་འདུག་ཟེར་དུས་གཞིས་ཆགས་ཚོ་ཚགས་ཚུད་པོ་གནས་འོ་དང་གཞིས་ཆགས་སྤོ་མོ་ལ་ཅིག་བོད་སྨན་ཉོ་ཡས་ཀྱི་པེ་ཤག་རག་གི་མ་རེད་བསམ་བསམ་དེ་དང་དེ་འདྲའི་སེམས་ཁྲལ་གྱི་ཐོག་ནས་ང་བོད་མིའི་སྒྲིག་འཛུགས་གནས་དགོས་འདུག་ངས་རྩ་བ་ཡང་ཞུ་གི་མེད། ངས་བོད་མིའི་སྒྲིག་འཛུགས་དེ་གནས་དགོས་འདུག་ཟེར་དུས་ག་ལ་ག་རེ་ལབ་པ་ལབ་པ་ཡིན་ན་ང་ཚོ་བོད་དོན་གྱི་འཐབ་རྩོད་དེ་མུ་མཐུད་ནས་གནས་དགོས་ཀྱི་ཡོད་པ་སོང་ཙང་། ད་འཐབ་རྩོད་ཀྱི་སྣེ་ཁྲིད་མཁན་འདྲ་བོ་དེ་བོད་མིའི་སྒྲིག་འཛུགས་ཡིན་པའི་སྐད་ཆ་རེད། ད་ཁྲིམས་ཐོག་བཤད་པ་ཡིན་ན། འདི་བྱས་ནས་ངས་བོད་མིའི་སྒྲིག་འཛུགས་དེ་གནས་དགོས་ཀྱི་འདུག་ཟེར་གྱི་ཡོད་མ་ན། ང་བོད་མིའི་སྒྲིག་འཛུགས་ནང་བསྡད་མཁན་གྱི་སྤེན་པ་ཚེ་རིང་དང་ད་ཡང་ན་ནོར་འཛིན་སྒྲོལ་མ། རྒྱ་རི་སྒྲོལ་མ། ཐར་ལམ་སྒྲོལ་མ་ལ་སོགས་པ་དང་ད་ལྟ་བོད་མིའི་སྒྲིག་འཛུགས་ནང་ལས་ཀ་བྱེད་མཁན་ད་ལས་བྱེད་པ་300མ་ཟིན་པ་བྱས་ཏེ་འདི་ཚོ་ལ་ང་དགའ་དྲགས་པ་དང་འདི་ནང་ལ་ངའི་སྤུན་ཀྱག་ཡོད་བསྡད་པ་དང་དེ་འདྲ་གི་ཐོག་ནས་ངས་བོད་མིའི་སྒྲིག་འཛུགས་གནས་རོགས་ཞེས་རྩ་བ་ཉིད་ནས་ངས་ལབ་ཀྱི་མེད་ད་ར། དེ་ཡང་རྒྱ་ཆེ་མང་ཚོགས་ཀྱི་དབྱེ་འབྱེད་གསལ་བོ་བྱེད་ཐུབ་པ་བྱེད་རོགས། ག་ཟེར་ན་ཕྱོགས་གཅིག་ནས་ཡང་ཁོང་ཚོ་བསམ་ཕྱོགས་གཅིག་ནས་མི་དེ་ཚོ་ཡིས་བོད་མིའི་སྒྲིག་འཛུགས་ལ་རྟག་པར་རང་བཞིན་དགག་པ་རྒྱག་བསྡད་ཡོད་དུས་ཕྱོགས་གཅིག་ནས་ཡང་བོད་མིའི་སྒྲིག་འཛུགས་གནས་དགོས་འདུག་ཅེས་ལབ་ཡོད་དུས་ག་རེ་ཡིན་ན་བསམ་པ་ཡིན་ན་བསམ་སྟངས་གནང་བ་དེ་འདྲས་བྱེད། དེ་འདྲས་ཐོག་ནས་བོད་མིའི་སྒྲིག་འཛུགས་དེ་གནས་རོགས་བྱེད་ན་བསམ་མཁན་ཅིག་དང་བོད་མིའི་སྒྲིག་འཛུགས་གནས་པ་ལ་གཏོར་བཤིག་སུས་བཏང་བ་ཡིན་དེ་ལ་ང་ཚོ་མཐའ་གཅིག་ཏུ་ངོ་རྒོལ་རྒྱག་གི་རེད་མ་གཏོགས་དེ་མི་དེ་དེ་འདྲས་ཀྱི་མཐའ་གཅིག་ཏུ་བོད་མིའི་སྒྲིག་འཛུགས་གནས་ལ་ཨ་ནི་ཅིག་གཏོར་བཤིག་བཏང་ཡ་དང་འབད་བརྩོན་བྱེད་མཁན་མི་དེ། ད་ངའི་པ་ཕ་ཡིན་ན་རེད། ངའི་ཨ་མ་ཡིན་ན་རེད། ངའི་དགེ་རྒན་ཨ་ཁུ་ཨ་ཞང་ཨ་ནེ་ད་ངའི་གྲོགས་པོ་གྲོགས་སུ་ཡིན་པ་ངས་དེ་ལ་མཐའ་གཅིག་ཏུ་ངོ་རྒོལ་བྱེད་ཀྱི་རེད་མ་གཏོགས། འདི་ཞག་དང་རྩ་བ་ཉིད་ནས་ཡོད་མ་སོང་ཙང་དེ་རིང་དགུ་བཅུ་གསུམ་ཚོགས་གཙོ་གི་སྐད་ཆ་བཤད་སྟངས་ཞུས་རོགས། ཅིག་ཁོ་རང་གི་ཚོགས་པ་དེ་གནས་མ་ཐུབ་པ་ཡིན་ན་བོད་མིའི་སྒྲིག་འཛུགས་གནས་དཀའ་ངལ་འཕྲད་ཀྱི་རེད་ཟེར་འདི། སྐད་ཆ་དེ་དང་པོ་ཡང་མོས་མཐུན་མེད་ལ་དེ་ལ་ངོ་རྒོལ་མཐའ་གཅིག་ཏུ་ཡོད། ལར་ནས་ གཅིག་བྱས་པ་ཡིན་ན་ཁོ་རང་གི་འདོད་པ་ནང་བཞིན་བྱས་བྱས་བོད་མིའི་སྒྲིག་འཛུགས་ཀྱིས་ད་མ་འགྲུབ་ཡིན་སྲིད་པ་ར། ཁོ་རང་གི་སེམས་པ་ནང་ལ་མངོན་འདོད་ཅིག་ཡོད་རེད། ད་བོད་མིའི་སྒྲིག་འཛུགས་ཀྱིས་ནམ་རྒྱུན་ང་ཚོ་སྐད་ཆ་བཤད་ཀྱི་ཡོད་རེད། ཁོའི་དཔུང་པ་སྒང་ལ་སྤེན་པ་ཚེ་རིང་གིས་ད་མེ་མདའ་བཞག་ཅིག་གཞུ་གི་ཡོད་རེད་ཟེར་སྐད་ཆ་བཤད་ཀྱི་ཡོད་རེད། ད་ཁོའི་དཔུང་པ་སྒང་ལ་མེ་མདའ་བཞག་ནས་རང་བཙན་འཐབ་རྩོད་པ་ཚོ་འབུར་འཇོམས་བྱས་ལ་སོགས་པ་དང་། མདོ་སྟོད་ནི་ཅིག་ཆུ་བཞི་སྒང་དྲུག་ཅིག་མེད་པ་བཟོ་ཡས་ཀྱི་ཅིག་འདྲ་མི་འདྲ་ལས་ཀ་བྱས་ཏེ་དང་། སྤྱི་ཚོགས་ནང་ལོགས་ལ་ཡ་ད་གང་ལྟར་ཆུ་བཞི་སྒང་དྲུག་ཁམས་པ་ད་གང་ལྟར་མདོ་སྟོད་རྒྱ་ཆེ་མི་མང་དུམ་བུ་གཉིས་ལ་བཏང་ཡས་ཀྱི་ལས་འགུལ་སྤེལ། དེ་འདྲའི་སྤེལ་མཁན་མང་ཆེ་ཅིག་ད་སྤེན་པ་ཚེ་རིང་གཙོས་པའི་ཅིག་གསར་བོ་ད་ལྟ་རིགས་ཅིག་རེད་ཟེར་ནས་སྤྱི་ཚོགས་ནང་བཤད་མཁན་རིགས་ཅིག་ཡོང་གི་ཡོད་རེད་ད། དེ་འདྲ་ཡིན་དུས་ད་སོ་སོ་གི་མི་གཅིག་གི་བར་ལ་ལས་ཀ་མང་པོ་ཅིག་བྱས། ཨ་ནི་རྗེས་མ་སོ་སོ་གི་སོ་སོའི་ལས་ཀ་བསྐོ་མཁན་དེ་ལ་ཡང་རེ་སྐུལ་ཅིག་ཞུ་དུས་ཀ་ད་ཕ་གི་དེ་ཁ་ལ་མ་ཉན་དུས་ཀ་ལ་མི་འུ་ཐུག་ཅིག་འདྲ་མི་འདྲ་བྱེད་ཀྱི་འདུག་གཅིག་བྱས་ན་དེ་འདྲས་ཀྱི་ཐོག་ནས་ཁོ་རང་གིས་བཤད་སྲིད་པ་བཤད་ཡོད་སྲིད་པ་རེད་ད། རེད་རེད་རེད། དེ་འདྲས་ཡིན་པ་ཡིན་ན་ནོར་རེད་བསམ་གྱི་ཡོད་ར། ག་རེ་ཟེར་ན་ཁོ་རང་གིས་སྤེན་པ་ཚེ་རིང་ཁ་ལ་ཉན་ནས་ལས་ཀ་བྱེད་ཀྱི་ཡོད་རེད་མ་གཏོགས་དཔེར་ན་ཆུ་བཞི་སྒང་དྲུག་དུམ་བུ་བཏང་ཡ་ལ་སོགས་པ་དང་། མདོ་སྟོད་རྒྱ་ཆེ་མི་མང་དུམ་བུ་བཏང་ཡ་ལ་སོགས་པ་དང་། རང་བཙན་འཐབ་རྩོད་པ་འབུར་འཇོམས་བྱས་ལ་སོགས་པ་དེ་བོད་མིའི་སྒྲིག་འཛུགས་ཀྱི་ལས་ཀ་མ་རེད། དེ་སྤེན་པ་ཚེ་རིང་གི་ལས་ཀ་ཡིན་སྲིད་པ་ཅིག་རེད། ད་ག་ནང་བཞིན་གྱི་སྤེན་པ་ཚེ་རིང་རྒྱབ་ལོགས་ད་མི་དེ་འདྲའི་གསར་བོ་ད་ལྟ་དང་མགོ་དཀར་བོ་དེ་ཚོ་གི་ལས་ཀ་ཡིན་སྲིད་པ་རེད། ཡིན་ན་དེ་བོད་མིའི་སྒྲིག་འཛུགས་ཀྱི་ལས་ཀ་རྩ་བ་ཉིད་ནས་མ་རེད། དེ་འདྲ་ཡིན་དུས་ཁོ་རང་གལ་སྲིད་དེ་འདྲ་ཅིག་བྱས་ཏེ་འོ་འདི་བྱས་བྱས་ཨ་འདི་བོད་མིའི་སྒྲིག་འཛུགས་ཀྱིས་ཁོ་ལ་ཡག་པོ་བྱེད་ཀྱི་མི་འདུག་བསམ་ན་འདི་ཁོ་རང་གི་བསམ་སྟངས་ནོར་བ་རེད་ཞུ་ཡས་གཅིག་ད་སོང་ཙང་འདི། སྤྱིར་བཏང་ད་མགོ་མཇུག་གསུམ་འཐོར། མགོ་མཇུག་གསུམ་ད་ངས་100%ད་རིང་པོ་མ་ཐོགས་འཐོར་འགྲོ་གི་རེད་བསམ་གི། ག་ཟེར་ན། ཚོགས་པ་གང་དང་གང་ཡིན་ན་ཁོ་གནས་ལ་གལ་ཆེ་ཤོས་དེ་ཚོགས་མི་དགོས་ཀྱི་ཡོད་རེད་ལ། དེ་ནང་ལོགས་ལ་འཛིན་སྐྱོང་བྱེད་མཁན་ཡག་པོ་ཞིག་དགོས་ཀྱི་ཡོད་དུས་ད་ལྟའི་ཆ་ལ་མགོ་མཇུག་གསུམ་འདྲ་བོ་ཡིན་པ་ཡིན་ན། ད་ཚོགས་མི་རྫོགས་ལ་ཉེ་བ་འདྲ་བོ་གཅིག་དང་ཚོགས་མི་གང་ཡོད་པ་དེ་ཡང་ཚང་མ་ཚོགས་གཙོ་ལ་མ་དགའ་མཁན་འདྲ་བོ་ཞིག་མང་ཆེ་ཞིག་དེ་འདྲ་ཞིག་རེད་དོ། དེ་ག་ནང་བཞིན་གྱི་ཨ་ནི་ཁོ་རང་ཚོ་ནང་ལོགས་ལ་ད་འཛིན་སྐྱོང་གི་ལམ་ལུགས་དེ་ཚོ་ཡིན་ན་ཕལ་ཆེར་ཞེ་པོ་ཞེ་པོ་དེ་འདྲའི་སྤུས་དག་པོ་དེ་འདྲ་ཁྱེད་ཡོད་ས་མ་རེད་བསམ་བསམ་དེ་འདྲ་གོ་ཡོང་གི། དེ་འདྲ་ཡིན་དུས་ཁོ་རང་ཚོ་ཚོགས་པ་གནས་མ་གནས་དེ་གཙོ་བོ་ཁོ་རང་ཚོ་ལ་རག་ལས་ཀྱི་རེད་མ་གཏོགས་དེ་བོད་མིའི་སྒྲིག་འཛུགས་འབྲེལ་བ་ཁྱེད་ཡོད་མ་རེད། དཔེར་ན་གཞོན་ནུ། གཞོན་ནུ་གནས་མ་གནས་དེ་གཞོན་ནུ་ཁོ་རང་ཚོ་གི་ཚོགས་མི་དང་ད་འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་ལ་རག་ལས། བུད་མེད་ཚོགས་པ་ཡིན་ན་དེ་བཞིན་དུ་རེད་མ་གཏོགས། འདི་བོད་མིའི་སྒྲིག་འཛུགས་ཀྱི་མགོ་མཇུག་གསུམ་སྲུང་སྐྱོབ་ཞེ་པོ་བྱེད་བཞག་ཅིག་དང་། ཨ་ནི་ཚོགས་པ་དེ་འཐོར་བ་ཡིན་ན་བོད་མིའི་སྒྲིག་འཛུགས་ལ་གནོད་བཞག་ཡ་འདྲ་བ་ནི་རྩ་བ་ཉིད་ནས་ཁྱད་ཡོད་མ་སོང་ཙང་འདི་སྐད་ཆ་དེ་ཚོ་ཅིག་ག་ལ་བ་རེད། བཤད་མཁན་ཡང་ངོ་མ་ཚ་བ་ཡིན་ན་ང་ཚོ་ཉན་མཁན་ཚོ་བསམ་བློ་བཏང་ཡིན་དེ། འོ་ན་སྐད་ཆ་བཤད་མཁན་དེ་གི་ཤེས་ཚད་འདྲ་བོ་དེ་ག་ཚོད་ཟིན་མིན་ལྗིད་ཁོག་འདྲ་བོ་དེ་རྒྱ་མ་འདྲ་བོ་དེ་ག་ཚོད་ཟིན་མིན་ང་ཚོ་ག་ལ་གང་འཚམ་ཚོད་དཔག་ཐེབས་ཡོང་གི་འདུག་ཞུ་ཡ་ཡིན་རོ། རེད་རེད། ཁྱེད་རང་གསུང་བ་དེ་བདེན་པ་དེ་ཅང་རེད། མང་གཙོ་གི་སྒྲིག་འཛུགས་ཀྱི་ནང་ལོགས་ནས་གི་institution་ཟེར་གི་འདུག་ཨ། སྒྲིག་འཛུགས་ཀྱི་སྒྲོམ་གཞི་དེ་གལ་ཆེན་པོ་རེད་མ་གཞི། དེའི་ནང་ལོགས་ནས་གི་ལས་ཀ་ལས་མཁན་དེ་ལོ་བཞི་ལྔ་བརྒྱུད་ནས་གི་བརྗེ་པོ་རྒྱག་ནས་གི་འགྲོ་ཡ་རེད་བ། ཆུ་འགྲོ་ནི་རེད། ཟམ་པ་བསྡད་ནི་རེད་ཟེར་གྱི་ཡོད་རེད་བ། གཅིག་པ་རྐྱང་དེ་རེད། ད་ལྟ་institution་སྤྱིར་བཏང་བོད་མིའི་སྒྲིག་འཛུགས་དང་མང་གཙོ་ཀ་བ་གསུམ་དེ་གལ་ཆེན་པོ་རེད་མ་གཞི། དེའི་ནང་ལོགས་ནས་གི་ལས་ཀ་ལས་མཁན་དེ་བརྗེ་པོ་བརྒྱབ་ནས་འགྲོ་གི་ཡོད་རེད། ང་ཚོའི་མགྲོན་ཁང་གཅིག་གི་ནང་ལོགས་ནས་གི་ལས་ཀ་ལས་མཁན་གཅིག་པ་རྐྱང་རེད། བརྗེ་པོ་བརྒྱབ་ནས་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་མི་གཅིག་ལ་སྤྱིར་བཏང་ད་དབྱིན་ཇིའི་སྒང་ནས་ཞུས་པ་ཡིན་ན་cult personality་ཟེར་གི་འདུག་བ། མི་གཅིག་དཔེ་དེ་རྩ་ཆེན་པོ་ཞིག་བརྩིས། མི་དེ་སྒྲིག་འཛུགས་ལས་ཀྱང་གལ་ཆེན་པོ་བརྩི་ཡ་དེ་མང་གཙོ་གི་འགྲོ་སྟངས་དང་འགྲིག་གི་ཡོད་མ་རེད། མང་གཙོ་གི་ནང་ལོགས་ནས་གི་སྒྲིག་འཛུགས་ཁོ་རང་དང་སྒྲིག་གཞི་ཁོ་རང་དེ་གལ་ཆེན་པོ་རེད་མ་གཞི། དེའི་ནང་ལོགས་གི་ལས་ཀ་ལས་མཁན་དེ་ཚོ་གི་ལྐོག་ཟ་རུལ་སུངས་བྱས་པ་དང་ནོར་འཁྲུལ་བསགས་པ་ཡིན་ན་མར་ཕུད་ཡག་གི་ལམ་ཁ་ཡོད་རེད། སྲིད་སྐྱོང་ཡིན་པ་ཡིན་ནའང་མར་ཕུད་ཡག་ལམ་ཁ་ཡོད་རེད། ད་ག་ནང་བཞིན་དུ་ཁྲིམས་ཞིབ་པ་གསུམ་ཡིན་པ་ཡིན་ནའང་ནོར་འཁྲུལ་བསགས་པ་ཡིན་ན་ཕུད་ཡག་གི་ལམ་ཁ་ཡོད་པའི་དབང་གིས་མར་ཕུད་ཚར་བ། དེ་འདྲ་ཡིན་པ་སོང་ཙང་དགུ་བཅུ་གསུམ་ཚོགས་པ་གི་ཚོགས་གཙོ་སྐད་ཆ་ག་རེ་བཤད་གི་འདུག་ཟེར་བ་ཡིན་ན། དགུ་བཅུ་གསུམ་ཚོགས་པ་གལ་སྲིད་དཀའ་ངལ་འཕྲད་ནས་གི་འཐོར་བ་ཡིན་ན་བོད་མིའི་སྒྲིག་འཛུགས་ཡང་འཐོར་གི་རེད་འདྲ་བོ། གཏོར་གི་ཡིན་འདྲ་བོ། ད་གང་ལྟར་ཡང་དེ་འདྲ་གི་སྡིགས་ར་ཞིག་གཏོང་གི་འདུག་དེ་ཚོ་རྩ་བ་ཉིད་ནས་གི་དངོས་ཡོད་དང་མི་མཐུན་པ། རྒྱུ་མཚན་དང་མི་མཐུན་པ། ད་ག་སེ་ཁོ་རང་ཁ་ནང་ནས་གི་གང་ཡོང་གི་སྐད་ཆ་བཤད་པ་ཅིག་རེད་མ་གཞི། རྒྱུ་མཚན་རྩ་བ་ཉིད་ནས་མི་འདུག་མེད་པ་ཙམ་ཞིག་མ་ཟད་ད་ཁོ་རང་གི་སྤྱིར་བཏང་ཁོ་རང་ལ་དེ་འདྲ་གི་སྤོབས་པ་ཅིག་ཡོད་དགོས། ཁོ་རང་གི་སྐད་ཆ་དེ་འདྲ་བཤད་གི་འདུག་ངས་ད་ལྟ་དཔང་རྟགས་བཏང་གི་མེད། ང་དཔང་རྟགས་ད་ཡོད། ཁོ་རང་སྐད་ཆ་ག་རེ་བཤད་གི་འདུག་ཟེར་བ་ཡིན་ན། ཁོ་རང་འདྲ་བོ་ཡིན་པ་ཡིན་ན་རྒྱ་ནག་གི་གསང་ཉུལ་བ་དང་འབྲེལ་བ་ཡོད། རྒྱ་གར་གི་གསང་ཉུལ་བ་དང་འབྲེལ་བ་ཡོད། དེ་འདྲ་སྐད་ཆ་བཤད་གི་འདུག་ད་དེ་འདྲ་གི་སྤོབས་པ་ཅིག་སྒང་ནས་སྐད་ཆ་བཤད་ཀྱི་ཡོད་པ་ཡིན་ན་གནས་ཚུལ་ལོགས་པ་རེད་བ། དེ་ནས་ཁོ་རང་གི་འདི་ཟླ་བ་བདུན་པ་གི་ཚེས་པ་6་གི་ཉིན་ཁ་སྐུ་མདུན་གི་འཁྲུངས་སྐར་ཉིན་ཁ་རྒྱ་ནག་ལ་སྤྲེལ་ལད་འཁྲབ་ནས་གི་ཡི་གེ་ཞིག་བཏང་ཡོད་རེད། ཡི་གེ་བཏང་པ་དེ་ལ་ང་ཚོས་དགག་པ་བརྒྱབ་ཡོད། ང་ཚོས་དགག་པ་བརྒྱབ་ལས་གཞུག་ལ་ཁོ་རང་གི་ང་ཚོ་ལ་ཉེན་བརྡ་འདྲ་བོ་ཅིག་བཏང་། ཡི་གེ་ཞིག་བཏང་སོང་། དེའི་གཞུག་ལ་ཁོ་རང་གི་ང་ནོར་འདུག་ཟེར་ནས་གི་དགོངས་དག་གི་དེ་འདྲ་ཡི་གེ་ཞིག་བཏང་སོང་བ། གང་ལྟར་ཀྱང་དེའི་ཡི་གེ་དེ་ཁོ་རང་སྐད་ཆ་བཤད་པ་ཡིན་ན་ དགའ་ལྡན་ཕོ་བྲང་དང་མཉམ་པོ་གི་གྲོས་བསྡུར་བྱས་ནས་ཁོ་གིས་བྲིས་པ་ཡིན་ཟེར་ནས་ཁོ་རང་གི་དེ་འདྲ་སྐད་ཆ་བཤད་བཞག་ང་ཚོ་དཔང་རྟགས་མཉམ་པོ་ཉན་གི་ཡིན་རེད་བ། འདི་རེད། བོད་པ་ཁྱེད་རང་བྱེད་ཀྱི་མི་འདུག་ཨ། ད་དེ་ཡང་བྱེད་ཆོག་ཡོད་མ་རེད། ངས་དགའ་ལྡན་ཕོ་བྲང་གྲོས་བསྡུར་བྱས་ཡོད་རེད། ཁོས་དགའ་ལྡན་ཕོ་བྲང་དང་མཉམ་པོ་གི་གྲོས་བསྡུར་བྱས་ཡོད་ཟེར་གི་འདུག་ཨ། བོད་པ་ཁྱེད་རང་བྱེད་ཀྱི་མི་འདུག་ཨ། ད་དེ་ཡང་བྱེད་ཆོག་ཡོད་མ་རེད། ངས་དགའ་ལྡན་ཕོ་བྲང་གྲོས་བསྡུར་བྱས་ཡོད་རེད། ཁོ་ཚོ་དེ་དར་ནག་ཧྲིལ་པོ་ཅིག་འགྲོ་གི་རེད། དར་ནག་ཧྲིལ་པོ་ཅིག་དེ་ཡིན་པ་དང་། དེ་ནས་ཆ་རེ་བྱུས་ཡོད། སྤྱི་དང་ལེགས་པ་ད་རེ་སྤྲོ་ལ། བཙན་གྱི་ལོ་རྒྱུས་ནང་ལ་བྱུང་མ་མྱོང་ཅིག་ད་དེ་ནས་བྱེད་པ་ལ་ངའི་བདེ་འཇགས་དེ་གལ་ཆེན་པོ་རེད་ད། བྱས་ཙང་བཙན། དེ་གོང་ལ་བསྟན་འཛིན་བློ་སྟོབས་ལགས་དགོངས་ཚུལ་ག་རེ་འདུག་ད་བསམ་ཚུལ་འདྲ་བོ་དེ་ཚང་མ་མ་མཐུན་པ་ཤ་སྟག་འདྲ་བོ་ཆགས་ཡོང་གི་འདུག་རོ། ད་ཚོགས་གཙོ་ཁོ་རང་ལ་ཁ་ཚ་དེ་དཀོན་མཆོག་གསུམ་གྱི་ཚོགས་གཙོ་དེ་ལ་ཐུག་ཁོང་དགོངས་དག་ལབ་ཡ་མ་གཏོགས་ཁྱེད་ང་ནི་ཁྱེད་ལབ་ཡ་ཁྱེད་མི་འདུག་ར། ད་ལྟ་ཁྱེད་རང་གིས་ཅིག་བཏང་བཞག་པ་དེ་དཔང་རྟགས་དེ་ཡག་པོ་ཞུ་ད། ཁོ་རང་གིས་ག་ལ་ལབ་ན་ལོ་རྒྱུས་ནང་བྱུང་མ་མྱོང་བའི་གི་ད་ཁ་སང་རྒྱ་ནག་ལ་བརྡ་ལན་ཅིག་སྤྲད་ཀྱི་ཡོད་ཁོ་རང་གསུང་གི་འདུག་ཨ། ནས་བརྡ་ལན་དེ་ད་གཙོ་བོ་ཁོ་རང་ཡི་གེ་ཞིག་བཏང་ཡ་ཉི་མ་ཡི་གེ་ཤོག་གུ་2་དང་ཕྱེད་ཀ་བྱུང་འདི་ལབ་ཀྱི་ཡོད་ཟེར་བ། ཨ་ནི་དེ་ཙམ་མ་ཡིན་པ་ཡི་གེ་འདི་དགའ་ལྡན་ཕོ་བྲང་དང་གྲོས་བསྡུར་བྱས་ཡོད་ཟེར་ལབ་ཀྱི་འདུག་ད་དེ་ཚོ་དངོས་གནས་དགའ་ལྡན་ཕོ་བྲང་དང་གྲོས་བསྡུར་བྱས་ཡོད་པ་ཡིན་ན་དཔེ་མི་སྲིད་པའི་གི་ད་ཞེད་སྣང་ཚ་བོ་ཞིག་རེད་བསམ་གྱི་ཡོད་ར། ག་རེ་བྱས་ནས་ཞུས་པ་ཡིན་ན་ཡི་གེ་ཤོག་གུ་2་དང་ཕྱེད་ཀ་དེ་ནང་ལོགས་ལ་ཉི་མ་ཉི་མ་ང་ཚོ་དེ་སྒང་བགྲོ་གླེང་ཕྱིན་ཚར་བ་སོང་ཙང་རྣམ་པ་ཚོ་གི་གལ་སྲིད་དྲན་པའི་ཡུལ་ལ་མེད་པ་ཡིན་ན་ངས་རྣམ་པ་ཚོ་ལ་ཡ་ཨ་ནི་ཅིག་གསལ་འདེབས་ཞུ་ཡས་ཆེད་ལ་དེ་ཡི་གེ་དེ་ནང་ག་རེ་ཡོད་རེད་ཞུས་པ་ཡིན་ན་ཡི་གེ་ཤོག་གུ་2་དང་ཕྱེད་ཀ་ནང་ལོགས་ལ་ཞི་ཅིན་ཕིང་ལ་ཡ་ད་འགོ་ཁྲིད་དང་འགོ་ཁྲིད་ཟེར་ད་གུས་ཞབས་ཀྱི་ཚིག་དེ་འདྲ་15་ཙམ་ཡོད་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཏཱ་ལའི་བླ་མ་ཏཱ་ལའི་བླ་མ་ཟེར་ནས་ཐེངས་མ་10་ཙམ་འདྲ་བྲིས་བཞག་ཡོད་རེད་རྣམ་པ་ཚོས་ར། ཡི་གེ་ཤོག་གུ་2་དང་ཕྱེད་ཀ་ནང་དེ་འདྲ་ཞིག་ཡོད་རེད། ད་དེ་ནང་བཞིན་གྱི་ཡི་གེ་ཤོག་གུ་2་དང་ཕྱེད་ཀ་ནང་ག་རེ་ཡོད་ལབ་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་གཙོས་པའི་ད་ང་ཚོ་བོད་པ་མང་པོ་ཞིག་བོད་ནས་ཚུར་བྲོས་ཡོང་ཡས་འདི། ཨ་ནི་ནུབ་ཕྱོགས་མགོ་སེར་ཁག་གི་ད་མགོ་སྐོར་འོག་ལ་ཚུད་ནས་བྲོས་སླེབས་ཡོད་རེད་ཅེས་བྲིས་བཞག་ཡོད་རེད། ད་ག་ནང་བཞིན་གྱི་བོད་དོན་དཀའ་རྙོག་སེལ་བ་ཡིན་ན་ཨ་རི་གཙོས། དེ་འདྲའི་བྲིས་བཞག་ད་དེ་འདྲའི་ཡི་གེ་གཅིག་ལ་ཨ་ནི་དགའ་ལྡན་ཕོ་བྲང་དང་གྲོས་བསྡུར་བྱས་ཡོད་ལབ་ན་ད་ང་ཚོ་དང་ང་འདྲ་བ་ན་བསམ་ཡུལ་ལས་འདས་པ་འདྲ་ཞིག་རེད། ང་ཚོ་ནམ་རྒྱུན་ཡིན་ད་དགའ་ལྡན་ཕོ་བྲང་ལབ་དེ་མང་པོ་ཅིག་གིས་དགའ་ལྡན་ཕོ་བྲང་གི་བཀའ་ཡིན་ན་སྐུ་མདུན་གྱི་བཀའ་ཡིན་ཤག་ཡིན་པའི་ཁྱབ་པ་འདྲ་ཞིག་ད་དེ་འདྲའི་ཅིག་སྤྱི་ཚོགས་ནང་བརྩི་འགྲོ་གི་རེད་བ། སྤྱིར་བཏང་ད་དགའ་ལྡན་ཕོ་བྲང་ནང་མ་ད་ཡི་གེ་སླེབས་ཚད་ཚང་མ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མཁྱེན་གྱི་ཡོད་ན་མེད་ན་ང་ཞེ་དྲག་ཞུ་ཤེས་ཀྱི་མི་འདུག་ར། ཡིན་པ་ཡིན་ན་ད་ཡོངས་གྲགས་སྤྱི་ཚོགས་ནང་ལོགས་ལ་ང་ཚོ་ད་ཅིག་གཞིས་ཆགས་ཁག་ཡིན་ན་རེད། ད་ཅིག་ནང་ལོགས་ལ་ད་དགའ་ལྡན་ཕོ་བྲང་ནས་མ་ཡི་གེ་ཅིག་ཕེབས་ཤག་སླེབས་ཤག་ལབ་པ་ཡིན་ན་ཚང་མས་ཀྱིས་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ཅིག་བཀའ་སློབ་ལ་བརྩིས་འགྲོ་དགོས་ར་ཡ། རེད་དེ་འདྲ་ཡིན་དུས་དེ་འདྲ། དེ་དགའ་ལྡན་ཕོ་བྲང་གི་ཡི་གེ་ཡོང་སྟངས་དེ་དགའ་ལྡན་ཕོ་བྲང་གི་མགྲིན་ཚབ་པ་གི་བི་ཨོ་ག་དགོངས་དག་དེ་ཨ་རིའི་རང་དབང་རླུང་འཕྲིན་ཁང་ལ་སྐད་ཆ་དངོས་སུ་བཤད་ཀྱི་འདུག་ཁོ་རང་ག་རེ་གསུང་གི་འདུག་ཟེར་བ་ཡིན་ན། དགའ་ལྡན་ཕོ་བྲང་གི་འགན་འཛིན་ལྷན་ཚོགས་ཅིག་ཡོད་རེད་ཟེར། ད་མང་ཆེ་ཤོས་དེ་དྲུང་ཆེ་རེད་ཟེར། དྲུང་ཆེ་རེད་ཟེར། དགའ་ལྡན་ཕོ་བྲང་གི་དྲུང་ཆེ་རང་། དེ་ནང་ལོགས་ནས་གི་དྲང་པོ་མང་བ་དེ་ལག་པ་བཅར་བ་ཡིན་ན། ད་ག་ནང་ཡིན་དེ་དགའ་ལྡན་ཕོ་བྲང་གི་རེད་ཟེར་ནས་གི་དེ་ཡོང་གི་ཡོད་རེད་ཟེར། འགྲོ་སྟངས་དེ་འདྲ་རེད། ཁ་སང་དགའ་ལྡན་ཕོ་བྲང་ནང་ལོགས་ནས་གི་འགན་འཛིན་ལྷན་ཚོགས་ཅིག་ཡོད། འགན་འཛིན་ལྷན་ཚོགས་ནང་ལོགས་ནས་གི་མི་མང་ཤོས་ཀྱི་མོས་མཐུན་བྱུང་བ་ཡིན་ན། དགའ་ལྡན་ཕོ་བྲང་གི་རེད་ཟེར་ནས་གི་དེ་འདྲ་གི། ང་ལས་ད་དེ་འདྲ་ཐག་ཆོད་ཀྱི་ད་ག་འདྲ་ཐག་ཆོད་ཀྱི་ཡོད་ན་མེད་ན་ད་སྒོ་བཅུ་གསུམ་གྱི་ཚོགས་གཙོ་གི་ཡི་གེ་འདི་དགའ་ལྡན་ཕོ་བྲང་དང་གྲོས་བསྡུར་བྱས་ཡིན་ལབ་པ་ཡིན་ན་དེ་སྐད་ཆ་ཞེད་སྣང་ཚ་བོ་འདྲ་བོ་ཞིག་རེད་ར། དེ་འདྲ་ཡིན་དུས་ད་ང་ཚོ་དགའ་ལྡན་ཕོ་བྲང་ལ་ད་ཁྱེད་ཞུ་ཡས་ཁྱེད་མེད་དེ་ཡིན་ན་གལ་སྲིད་སྒོ་བཅུ་གསུམ་ཚོགས་གཙོ་ཁོ་རང་གི་དགོངས་པ་བཞེས་དགོས་གལ་ཆེན་པོ་རེད་བསམ། སྐད་ཆ་དེ་ཚོ་རིགས་སྤྱི་བཏང་གི་སྤྱི་ཚོགས་ནང་བཤད་རེད་མ་རེད་ཟེར་ཞུ་ར། ད་ང་ཚོ་སྤྱི་ཚོགས་ནང་ལ་ཡ་ད། ཆོས་ཕྱོགས་ཀྱི་གནས་ཚུལ་དེ་ཚོ་གནས་ཚུལ་ཁག་མ་ཆབ་སྲིད་ཀྱི་གནས་ཚུལ་ཐོག་ལ་ག་ཚོད་ཐུབ་ཐུབ་ཀྱི་ཅིག་དགའ་ལྡན་ཕོ་བྲང་མིང་འདི་བྲིས་མ་ཡོང་བ་ཡིན་ན་ཡག་དྲག་པོ་ཡིན་ར། དགའ་ལྡན་ཕོ་བྲང་གི་མིང་འདི་བྲིས་མ་ཡོང་བ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་ཡོད། ད་ང་རང་གི་བསམ་སྟངས་དང་འདི་ཡིན་ར། ཁ་སང་དགའ་ལྡན་ཕོ་བྲང་ཅིག་བྲིས་ཡོང་བ་ཡིན་ན། ཨ་ནི་དགའ་མཁན་ཅིག་ཡོད་རེད། མ་དགའ་མཁན་ཅིག་ཡོད། དགའ་མཁན་དེ་གི་ད་ཁྱད་ཡོད། མ་དགའ་མཁན་འདི་ལ་གཉིས་ཡོད་རེད། གཅིག་འདི་གི་ད་དགའ་ལྡན་ཕོ་བྲང་འདི་ན་བྲིས་ཡོང་བ་ཡིན་ན་ད་ཞེ་དྲག་མ་ལབ་ན་ཡག་ག་ཡོད་རེད་བསམ་མཁན་རིགས་གཅིག་ཡོད་རེད་ད། ད་ཡང་རིགས་གཅིག་ག་རེ་ཡོད་ན་དགའ་ལྡན་ཕོ་བྲང་གི་མིང་བྲིས་ཡོང་དུས་དེ་ནས་རྦད་རྣམ་རྟོག་ཟ་ཞིག་ཡོད། དེ་ནས་དགའ་ལྡན་ཕོ་བྲང་དང་སྐུ་མདུན་གཉིས་ཀྱི་ངོ་བོ་གཅིག་འདྲ་བོ་བརྩིས་བཞག་ན་གོང་ས་མཆོག་ལ་ཡང་འདྲ་མི་འདྲ་དེ་འདྲ་བཤད་འགྲོ་མཁན་དེ་འདྲ་ཡོང་གི་འདུག་དེ་འདྲ་ཡོང་གི་ཡིན་དུས་དེ་ཚོ་སྒོ་བཅུ་གསུམ་ཚོགས་གཙོ་ཁོ་རང་གིས་དགོངས་པ་ཡག་པོ་བཞེས་དགོས་རེད་བསམ། ཁོ་རང་ཡི་གེ་དེ་གང་ལྟར་དགའ་ལྡན་ཕོ་བྲང་བསྟན་ཡོད་ཀྱང་ར་མེད་ཀྱང་ད་ཁོ་རང་ཡང་ད་གྲོས་བསྡུར་བྱས་ལབ་ཀྱི་འདུག་དེ་གལ་སྲིད་དངོས་གནས་གྲོས་བསྡུར་བྱས་ཡོད་པ་ཡིན་ན། ཨ་ནི་ཞེད་སྣང་ཚ་བོ་ཅིག་རེད། དེ་ཙམ་མ་ཡིན་པ་འདི་དགའ་ལྡན་ཕོ་བྲང་གི་ དགའ་ལྡན་ཕོ་བྲང་མཚན་ཤས་འགྲོ་བའི་ཅིག་དང་། དེའི་བརྒྱུད་ནས་ཨ་ནི་ཅིག་བླ་སློབ་ཀྱི་དམ་ཚིག་ཡིན་ཚུལ་ཅིག་དམ་ཚིག་ལ་གནོད་འགྲོ་ཡ་དང་ད་དེ་འདྲས་ཀྱི་ཡོད་དུས་ཁོ་རང་གི་སྐུ་13་ཚོགས་གཙོ་ཁོ་རང་མ་འོངས་པ་ད་ང་ཚོ་སྤྱི་ཟླ་9་པ་གྲོས་ཚོགས་ཚོགས་ཀྱི་ཡོད་དུས། ད་སྤྱི་འཐུས་གྲོས་ཚོགས་ཡིན་པ་ཡིན་དགའ་ལྡན་ཕོ་བྲང་གི་ད་མཚན་མཐོང་ལག་ཁྱེར་མཚན་མཐོང་འདི་མཚན་སྙན་སྲུང་སྐྱོབ་བྱས་ཏེ་སྤྱི་འཐུས་དང་བཀའ་ཤག་དང་ཚང་མས་ཀྱི་ལས་འགན་ཡོད་དུས་ར། དེ་འདྲ་ཡིན་དུས་ཨ་ནི་བཀའ་ཤག་སྤྱི་འཐུས་རྣམ་པ་ཚོས་ཀྱི་ད་ལྟ་དགུ་13་ཚོགས་གཙོ་མིང་ཡོད་མཁན་ཁོ་རང་ཡང་སྐད་བཏང་བྱས། ད་ཁོ་རང་ཚོ་ས་ཆ་གཅིག་ལ་ཡིན་དུས་ཞེ་པོ་ཞེ་པོ་ཡི་གེ་བཏང་དུས་ཚོད་འགོར་དགོས་མིན་སྐད་བཏང་བྱས། དེ་ཚོ་སྐད་ཆ་དྲིས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ངས་དེ་ད་དེ་ཚོ་ང་ཚོ་གོ་རྒྱུ་རེད། ཁོ་རང་གིས་ད་གྲོས་བསྡུར་བྱེད་ཡིན་ལབ་དེ་དངོས་གནས་གྲོས་བསྡུར་བྱེད་མ་ང་ཚོ་ཧ་གོ་མ་རེད་བ། ཡིན་པ་ཡིན་ན་དེ་ཚོ་ཡག་པོ་མ་རེད། དང་པོ་ཉིད་ནས་སྐད་ཆ་དེ་འདྲ་བཤད་རུང་གི་མ་རེད། སྤྱི་ཚོགས་ནང་བཤད་ཡག་ཁོ་ཡོད་ཁོ་མ་རེད། གལ་སྲིད་ཡོད་པ་ཡིན་ན་བཤད་ཆོག་གི་མ་རེད། མེད་པ་ཡིན་ན་བཤད་ཆོག་གི་མ་རེད། དེ་འདྲ་ཡིན་དུས་བཤད་ཚར་བའི་རྗེས་ལ་ཁོ་རང་འགན་འཁྱེར་དགོས་པ་རེད། ང་ཚོ་སོ་སོ་དྲི་བ་བཏང་གི་ར་ཡ། ད་ཡང་ང་ཚོས་དྲི་བ་བཏང་དུས་ག་ལ་ཡང་སང་ཉིན་ཁོ་ག་ལབ་གི་རེད། ད་ཁྱེད་ཚོ་དྲི་བ་བཏང་ཡང་ཐོབ་ཐང་མི་འདུག་ཞུ་ལབ་གི་རེད། སོང་ཙང་དེ་ཚོ་ཚང་མ་བསམ་བཏང་དགོས་རེད་བསམ། གོང་ས་སྐྱབས་མགོན་ཆེན་པོ་མཆོག་མཚན་སྙན་སྲུང་སྐྱོབ་དངོས་གནས་བྱེད་འདོད་ཡོད་པ་དང་། སེམས་ནང་ལ་རྒྱལ་བ་རིན་པོ་ཆེ་ལ་དངོས་གནས་སེམས་ལ་དད་པ་ཡོད་པ་ཡིན་ན། ག་ཚོད་ཐུབ་ཐུབ་ཀྱིས་སོ་སོ་གི་དགའ་མི་དགའ་གི་ལས་ཀ་ནང་ལོགས་ལ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཚན་སྙན་དང་དགའ་ལྡན་ཕོ་བྲང་གི་མཚན་དེ་ཚོ་དྲུད་མ་ཡོང་པ་ཡིན་ན་ཡག་པོ་ཡོད་རེད་བསམ། ད་གཉིས་དེ་ཚང་མ་ལ་འབུལ་གྱི་ཡོད་ན་གང་བཀའ་ཤག་ཡིན་ན་རེད། སྤྱི་འཐུས་ཡིན་ན་ང་ཚོ་མང་གཙོ་དཀྱུས་མ་ཡིན་པ་ཡིན་ན་རེད། སོ་སོ་གི་ཅིག་ཉོན་མོངས་དུག་གསུམ་གྱི་གཞན་དབང་དུ་སོང་བྱས་དགྲ་དགའ་གཉེན་སྡུག་གི་ད་ཉོན་མོངས་དུག་གསུམ་གྱི་གཞན་དབང་དུ་སོང་ནས་ཁ་ནས་ག་རེ་བྱས་པ་ཐོན་པ་ཡིན་ན་ཡང་དེ་ལ་དེ་མཉམ་དུ་ལ་ཡ་ནི་དགའ་ལྡན་ཕོ་བྲང་ཟེར་ལ་སོགས་པ་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་ཟེར་ལ་སོགས་པ་དེ་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་མཚན་དེ་འདྲའི་དྲུད་མ་ཡོང་པ་ཡིན་ན་ཡག་པོ་ཡོད་རེད་ཅེས་ཞུ་ཡ། དམིགས་བསལ་གྱི་དགུ་13་ཚོགས་གཙོ་ཁོ་རང་ལ་ཡིན་པ་ན་ང་མང་པོ་ངོ་ཤེས་འདོད་པ་ཟེར་མཁན་མེད། གང་ལྟར་ཁོ་རང་ད་ལྟའི་ཆར་ཡག་ཤོས་དེ་ཁོ་རང་དགུ་13་གྱི་ཚོགས་པ་ནས་དགོངས་པ་ཞུ་བྱས་ན་ད་དེ་ལས་ཡག་ག་རྩ་བ་ཉིད་ནས་ཡོད་མ་རེད། ངས་སྐད་ཆ་དྲང་པོ་ཡིན་ར། རེད་རེད་རེད། ཁོ་རང་སྤྲུལ་སྐུ་གི་མིང་ཅིག་འདུག་ཟ་ཡ་བཏུང་ཡ་ན་སྤྱི་ཚོགས་ནང་དཀའ་ངལ་བརྒྱ་ཆ་100་འཕྲད་མ་ད་ང་ཚོ་ནང་བཞིན་གྱི་མར་བབས་བྱས་གསང་སྤྱོད་སྤྲུལ་བའི་དེ་འདྲ་ད་ཁོའི་ཡོང་གི་མ་རེད་དེ། ཡིན་པ་ཡིན་ན་ཁོ་རང་སྤྲུལ་སྐུ་གི་མིང་ཅིག་ཡོད་དུས་ཁོ་རང་ཏན་ཏན་སྡེ་བ་གསོ་དཔོན་འདྲ་བོ་དེ་འདྲ་དང་ཁོ་རང་ལ་དད་པ་བྱེད་མཁན་འདྲ་བོ་དེ་འདྲ་ཁ་ཤས་ཤིག་ཡོད་མདོག་ཁ་པོ་རེད་བསམ་གི་འདུག་ར། དེ་འདྲ་ཡིན་དུས་དེ་བརྒྱུད་ནས་ཡང་བྱེད་པོ་བྱེད་མ་བྱུང་བ་ན་རྡ་རམ་ས་ལ་ཞབས་བརྟན་འདྲ་བོ་རྒྱུག་པ་ཡིན་ནས་མི་ཚེ་འཁྱོལ་འགྲོ་གི་རེད་ངས་བསམ་གི་ཡོད་རེད། ད་སོང་ཙང་ཁོ་རང་དགུ་13་ཚོགས་པ་ནས་མར་དགོངས་པ་དེ་ཞུས་ཡ་ནི་དགུ་13་ཚོགས་པ་དེ་མི་གཞན་པ་ཅིག་ལ་སྤྲད་ཡག་པོ་བྱས་ནས། དགུ་13་ཚོགས་པ་དང་སྔོན་མ་ནང་བཞིན་ནས་སྤྱི་ཚོགས་ནང་ལ་ཡང་ཆེ་མཐོང་ལྡན་པའི་ཐོག་ནས་རྒྱུན་འཁྱོངས་ཅིག་བྱེད་ཐུབ་པ་ཡིན་ན། འདི་ཡག་པོ་ཡོད་རེད་བསམ་གི་མ་གཏོགས་དོན་དག་མེད་པའི་ཅིག་དུས་ཚོད་ཡོད་ཚད་ད་དེང་སང་འདི་ལ་སྤྱི་ཚོགས་དྲ་རྒྱ་ནས་ག་བ་ཡིན་ན་དགུ་13་ཚོགས་གཙོ་གི་པར་འདྲ་བོ་དེ་འདྲ་བརྙན་ཐུང་དེ་འདྲ་ག་དུས་ཡིན་ན་ཅིག་སླེབས་བསྡད་ཀྱི་འདུག་ཡ། དེ་ཚོ་ང་ཚོ་མཐོང་དུས་བར་བདེ་བོ་ཁྱེད་ཁོ་རང་འདྲ་བོ་ཡིན་ན་ད་གྲྭ་ཚང་མེད་ཀྱི་ད་གྲྭ་ལོག་ལ་ན་གྲྭ་ཟུར་ལ་ན་ཅིག་རེད་དོ། གྲྭ་ཚང་མེད་འདྲ་བོ་ཡིན་ན་ང་སེ་ར་བྱེས་རེད། སེ་ར་བྱེས་དང་སྨད་གཉིས་མི་ཚང་གཅིག་ད་མི་ཚང་གཅིག་འདྲ་བོ་བརྩི་བོ་རེད་ང་ཚོ་སེམས་པ་ནང་། དེ་ག་སེམས་ཐག་ཉེ་བོ་ཡོད་དུས་གྲྭ་ཚང་མེད་ཀྱི་ད་ཅིག་གྲྭ་ལོག་ཅིག་ལ་ང་འདྲ་མི་འདྲ་ལབ་ཡ་དེ་འདྲ་བདེ་བོ་ཁྱད་མི་འདུག་ར་ཡ། དེ་ག་ནས་ཁོ་རང་ད་སྤྲུལ་སྐུ་གི་མིང་ཅིག་ཡོད་དུས། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་སྤྲུལ་སྐུ་མང་ཆེ་ཅིག་ལུང་པ་གཅིག་གི་སྤྲུལ་སྐུ་ཡང་མིན་ན་ཅིག་ཅིག་སྡེ་བ་དང་ཅིག་ཅིག་གི་སྤྲུལ་སྐུ་ཡོད་དུས་ཁོ་རང་འོག་དེ་ལ་ཡང་མི་མང་པོ་ཞིག་ཡོད་རེད། ལུང་པ་གཅིག་པ་འདྲ་བོ་དེ་འདྲ། དེ་འདྲ་ཡིན་དུས་དེ་ཚོ་ཚང་མ་ལ་ཚང་དང་ཕོག་ཐུག་འགྲོ་བའི་ཉེན་ཁ་འདུག་ང་ཚོ་དེ་འདྲ་བཤད་དེ་མ་བཤད་ན་ནི་དེ་ཚོ་ན་དགུ་13་ཚོགས་གཙོ་གི་ལས་ཀ་བྱས་ཏེ་ཁོ་རང་ལུང་པ་གཅིག་དང་ཆོལ་ཁ་གཅིག་དེ་འདྲའི་ལས་ཀ་མ་རེད་དོ། བོད་མི་ས་ཡ་དྲུག་གི་གཅིག་གི་རྩ་དོན་དང་འབྲེལ་བའི་གི་ལས་དོན་དེ་འདྲ་མང་པོ་ཅིག་ཁོ་གིས་དེ་བར་ཆད་འགྲོ་བཏང་བསྡད་ཀྱི་འདུག་འོ་དེ་འདྲའི་འགྲོ་བཞིན་ད། རེད་རེད། འོ་ནི་རེད་ཀྱ། དེ་ནས་འདི་ཁོ་རང་གི་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་ཊེ་ལེ་ཁྲམ་ནས་གི་ཡི་གེ་གཏོང་དགོས་པ་དེ་དགའ་ལྡན་ཕོ་བྲང་ལག་པ་ནས་གི་པེ་ཤག་ཁག་ཅིག་རག་ཆེད་དུ་ཡིན། དེ་འདྲ་ཁོ་རང་གསུང་གི་འདུག་རེད་བ། ད་ཁོ་རང་གི་ཟུར་དུ་པེ་ཤག་རག་གི་རེད་ཟེར་ང་ཚོ་ལ་དགའ་ལྡན་ཕོ་བྲང་གི། ད་ངས་གོ་ད་ཡོད་པོ་ཏང་གཏོང་གི་ཡིན། ག་ཟེར་ནས་ངས་དེ་བྱེད་དགོས་རེད། འདི་དུས་ནི་དགའ་ལྡན་ཕོ་བྲང་སྲིད་སྐྱོང་ད་རྒྱ་རི་སྒྲོལ་མ་ཧ་གོ་གི་ཡོད། སྤེན་པ་ཚེ་རིང་ཧ་གོ་གི་ཡོད་མ་རེད། ངས་ཀྱི་མང་པོ། ཁོ་རང་གི་ཁྱབ་བསྒྲགས་བྱས་ཏེ་རྒྱ་རི་སྒྲོལ་མ་ཧ་གོ་གི་ཡོད་རེད། སྤེན་པ་ཚེ་རིང་ཧ་གོ་གི་ཡོད་མ་རེད་ཟེར་གི་ཡོད། ད་ཟླ་བ་7་པ་གི་ཚེས་པ་6་ཉིན་ཀ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་ཁོ་རང་གི་ཊེ་ལེ་ཁྲམ་ནས་གི་ཡིག་ད་དེ་གསར་འགོད་གསལ་བསྒྲགས་ཅིག་བྱས་ཡོད། ཞི་ཅིན་ཕིང་ལ་ཡི་གེ་གཏོང་པ་དེ་རྒྱ་རི་སྒྲོལ་མ་ཧ་གོ་གི་ཡོད། སྤེན་པ་ཚེ་རིང་ཧ་གོ་གི་མེད། དེ་འདྲ་ཟེར་གི་འདུག་ཉན་ཡག་པོ་ཉན། ག་ཟེར་ནས་ངས་དེ་བྱེད་དགོས་རེད། འདི་དུས་ནི་དགའ་ལྡན་ཕོ་བྲང་སྲིད་སྐྱོང་ད་རྒྱ་རི་སྒྲོལ་མ་ཧ་གོ་གི་ཡོད། སྤེན་པ་ཚེ་རིང་ཧ་གོ་གི་ཡོད་མ་རེད། ངས་ཀྱི་མང་པོ་ས་བཤད་ཡོད་མ་རེད། རྒྱལ་བ་རིན་པོ་ཆེའི་སྐུ་ཚབ་དང་རྒྱ་ནག་སྐུ་ཚབ་གཉིས་བར་ལ་འབྲེལ་བ་བྱས་ང་བྱེད་རོགས་བྱེད་ནོ་དེ་རེད། ངས་ད་ལྟ་ལག་པ་འཆང་གི་ཡོད་མ་རེད། འོ་ཡ། ང་2010་ནས་སླེབས་ནས་བཟུང་རེད། ད་རྒྱ་རི་སྒྲོལ་མ་ཧ་གོ་གི་ཡོད་རེད། སྤེན་པ་ཚེ་རིང་ཧ་གོ་གི་ཡོད་མ་རེད་ཟེར་གི་འདུག་རང་གོ་སོང་ངས། གོ་སོང་གོ་སོང་། ད་དེ་ཚོ་སྐད་ཆ་དེ་ཚོ་ག་བ་སྐྱེ་བ་ད། ཁོང་ཚོ་ད་ཟེར་གི་འདུག་དེ་ནས་དེ་བ་དགའ་ལྡན་ཕོ་བྲང་གི་ སྐོར་ལ་ངས་འདི་ཞིག་ཡོད་རེད་ཟེར་གོ། འདི་ ག་རེ་ཟེར་ནས་ངས་དེ་བྱེད་དགོས་རེད། འདི་དུས་ནི་དགའ་ལྡན་ཕོ་བྲང་སྲིད་སྐྱོང་ད་རྒྱ་རི་སྒྲོལ་མ་ཧ་གོ་གི་ཡོད། སྤེན་པ་ཚེ་རིང་ལ་ཧ་གོ་གི་ཡོད་མ་རེད། ངས་ཀྱི་མང་པོ་ཁོ་ཚོ་ཤེས་ཡོད་མ་རེད། རྒྱལ་བ། དེ་སུ་ནོར་བཞག་ངས་ཕར་ལེན་བྱས་ཏེ། དགའ་ལྡན་ཕོ་བྲང་ལག་པ་ནས་གི་པེ་ཤ་རག་ཆེད་དུ་ཡིན་ཟེར་ནས་གི་ཁོ་རང་སྐད་ཆ་བཤད་ཡོད་རེད། ཡིན་ནའང་ད་ལྟ་ངའི་ལག་པ་ནས་རག་ས་མ་རེད། གང་ལྟར་ཀྱང་ངས་དེ་གྲ་སྒྲིག་བྱ་གི་ཡིན། ད་ནི་འདི། བྱས་ཙང་ཁོ་རང་གི་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། དགའ་ལྡན་ཕོ་བྲང་གི་ལག་པ་ནས་པེ་ཤ་ཏོག་ཙམ་རག་ཡ་ཆེད་དང་། དེ་ནས་རྒྱ་ནག་ལ་འབྲེལ་བ་འཐབ། རྒྱ་གར་ལ་འབྲེལ་བ་འཐབ། དགའ་ལྡན་ཕོ་བྲང་ལ་འབྲེལ་བ་འཐབ་པ་ཡིན་ན། དེ་ནས་སུམ་ཆ་དགའ་གཅིག་གི་རེད། དེ་ནས་དགའ་ལྡན་ཕོ་བྲང་དགའ་བ་ཡིན་ན་ང་ཚོ་ལ་པེ་ཤ་རག་གི་རེད་ཟེར་ནས་ཁོ་རང་གི་དོན་དག་སྐད་ཆ་དེ་བཤད་ཡོད་རེད། དེ་བཤད་པ་གི་པོ་ཏ་ད་ནི་ངས་འདི་གྲ་སྒྲིག་བྱས་ཟ་ཡིན་པ་ཡིན་ནའང་། གྲ་སྒྲིག་བྱས་ཡོད་ཡིན་པ་ཡིན་ནའང་ད་ལྟ་ནི་ནང་ནས་གི་ཁྲིད་ཡ་ད་ལྟ་ངས་ཕབ་ལེན་བྱེད་ཐུབ་མི་འདུག་ད་སྐད་མི་འདུག་དོན་དག་དེ་འདྲ་ཅིག་རེད་ཤག་དེ་ནས་བརྗོད་གཞི་གཉིས་པ་དེ་ཁོ་རང་གི་འདི་སྐད་ཆ་བཤད་པ་དེ་ཚང་མ་འོ་དེ་ཁོ་རང་གི་ལས་བྱེད་དེ་ཚོ་ལ་སྐད་ཆ་བཤད་པ་དེ་ད་གསང་བ་དེ་ཕྱི་ལོགས་ཆགས་པ་རེད། ད་ཁོ་རང་གི་ལས་བྱེད་དེ་ཚོ་ལ་ནང་ཁུལ་སྐད་ཆ་བཤད་པ་དེ་ཕྱི་ལོགས་ཆགས་པ་རེད། ད་ངས་གསལ་བོ་སྐད་ཆ་བཤད་ཀྱི་ཡིན་མ་གཞི་ཁོ་རང་ཕྱི་ལོགས་ལ་མར་ཐོན་ནས་ཉན་གི་འདུག་དེ་སྐད་ཆ་བཤད་བྱས་པ་དེ་འདྲ་མ་རེད། འདི་སྐད་ཆ་དེ་ཁོ་རང་ཚོ་ལས་བྱེད་དེ་ཚོ་ལ་ཚོགས་འདུ་ཚོགས་ནས་སྐབས་དེ་དུས་སྐད་ཆ་བཤད་བྱས་པ་རེད། ཁོ་རང་ལ་དགུ་13་ཚོགས་པ་ལ་ལས་བྱེད་ག་རེ་གསུམ་བཞི་མ་ཞིག་མི་འདུག་ཁོ་རང་ཚོགས་གཙོ་རེད་ཟེར་གྱི་འདུག་དེ་ནས་ག་རེ་རེད་དེ་རྩིས་པ་གཅིག་ཡོད་རེད་ཟེར་གྱི་འདུག་དྲུང་ཡིག་གཅིག་ཡོད་རེད་ཟེར་གྱི་འདུག་ཕྱག་མ་རྒྱག་མཁན་གཅིག་རེད་ཟེར་གྱི་འདུག་གཅིག་ཡོད་རེད་ཟེར་གྱི་འདུག་ཕྱག་མ་རྒྱག་མཁན། མི་བཞི་མ་ཞིག་ཡོད་མ་རེད་ཟེར་གྱི་འདུག་འོ་དེ་འདྲ་ཅིག་རེད་ཤག་དེ་ནས་ཁོ་རང་སྐད་ཆ་བཤད་པ་ཡིན་ན་ད་ལྟ་དེ་ཁམས་པ་གི་བུ་མོ་དེ་ལ་གླ་ཆ་སྤྲད་མི་འདུག་གླ་ཆ་སྤྲད་ཡོད་མ་རེད། ཡིན་པ་ཡིན་ནའང་ཁོ་རང་སྐད་ཆ་བཤད་པ་ཡིན་ན་བུ་མོ་དེ་གིས་ཁོ་རང་གི་ཡིག་ཆ་རྐུ་མ་བརྒྱབ་སོང་ཟེར་ནས་གི་དེ་འདྲ་གི་སྐད་ཆ་བཤད་གི་འདུག་ཡིན་པ་ཡིན་ནའང་བུ་མོ་ཁོ་རང་གི་སྐད་ཆ་བཤད་པ་འདི་འདྲ་རེད། ངས་མར་གཏོང་གི་ཡིན་དེ་ཟེར་གི། ཡིག་ཆ་རྐུ་མ་ག་རེ་རྐུ་བྱས་མ་རེད། ང་རྩིས་པ་ཡིག་ཆ་ག་རེ་རྐུ་མ་རྒྱག་ང་ཁོ་ག་ཅི་སེ་ཀེ་ཊི་རི་ནི་མ་རེད་བ། སེ་ཀེ་ཊི་རི་མེད་ན་ང་ག་འདྲས་ནས་ཡིག་ཆ་རྐུ་མ་རྒྱག་ཡིག་ཆ་ང་ལག་པ་ཡོད་གོ་མ་རེད། ང་ལག་པ་ག་རེ་ཡོད་ལབ་ན། འགྲོ་སོང་བཏང་ས་རྒྱུ་གི་བིལ་འདི་གཅིག་པོ་ཡོད། ཨ་ནི་ག་རེ་རྐུ་བྱས་ཡོད་མ་རེད། ཡིག་ཆ་རྐུ་མ་རྒྱག་འབྲེལ་བ་གོ་ར་ཡོད་མ་རེད། དྲང་པོ་བཤད་ན། ང་ཨིན་ཇི་སེ་ཀེ་ཊི་རི་རེད་ལབ་ན་ང་ལ་ཡོད་མ་རེད། ག་རེ་རྐུ་བྱས་ཡོད་མ་རེད། ཨ་ནི་ཀམ་པུ་ཊར་ནས་རྐུ་མ་རྒྱག་དེ་ཡོད་གོ་མ། ག་ཅི་ཊེ་ལི་ནི་མི་འདི་ང་ལ་ཡོད་མ། ཊེ་ལི་འདི་རྒྱ་གར་གཞུང་ལ་མི་འདི་ཉོས་ནས་རེ་ཇི་སི་ཊར་བྱས་ཚང་མ་བྱེད་དགོས་རེད། འདི་བྱས་ན་ང་ག་འདྲས་རྐུ་མ་རྒྱག་ཁོ་གོ་ཡ་ང་ལ་ཡ་པེ་ཤ་མ་སྤྲད་མཁན་མ་འཕྲོ། ཨ་ནི་ཁོ་གི་ཡ་དོན་རྫུན་མ་རྫུན་མ་མང་པོ་བཏོན་ཡོད། ངས་ད་དུང་ང་ལ་ག་རེ་ལབ་ལབ་ན་ངེད་ཀྱི་རྩིས་སྤྲད་མི་འདུག་གང་ལ་ཡིག་ཆ་ཡ། ད་ལོ་འཁོར་རྩིས་ཅིག་སླེབས་ཡོད་རེད། འོ་འདི་རྩིས་འདི་ཏག་ཏག་སྤྲད་མི་འདུག་ལབ། ང་ལོ་འཁོར་རྩིས་འདི་སྟེར་ག་འགྲོ་གོ་ད་ཡིན་ནའི་ཁོ་ཡི་ག་ཅི་རེད། འདི་སྐབས་ལ་རྩིས་ཤོར་ང་ཚོ། ང་ཚོ་རྩིས་ཤོར་ན་ཨ་ནི་སོ་སོའི་ལས་ཀ་འདི་དང་པོ་འཐབ་རྩོད་བྱེད་དགོས་རེད་ཀྱི་ཡ་གང་རྩིས་རྒྱག་འཐབ་རྩོད་བྱེད་དགོས། ད་ང་འོ་འདི་གཉིས་ནི་ང་གཅིག་གདམ་དགོས་རེད་བ། ད་ལྟ་ངས་གལ་སྲིད་ང་ལས་ཀ་ལ་མ་འདི་མ་བྱེད་ན་གང་ལས་ཀ་གལ་སྲིད་ང་ད་ལྟ་འདི་ལ་རྩིས་ཤོར་མེད་ན་ང་ད་ལྟ་རྩིས་སྤྲད་ག་འགྲོ་ཚར་ཡོད། ད་རྩིས་རྒྱག་ནི་གང་རྩིས་སྤྲད་ག་ལས་འགྲོ་ཡ་ར་ཡོད་མ། ད་ཁོ་འོ་འདི་འདྲ་བྱེད་ནི་ཁོ་རང་ང་ལ་མི་འདོད། ལགས་ཉི་མ་འདི་ལ་ད་ང་ལ་ཁྱོད་ཀྱིས་རྩིས་སྤྲད་མི་འདུག་ལ་ཨེ་འདྲ་ལབ་སོང་ད། ད་ང་ལ་མི་འདོད་ཁོ་གིས་མི་འདོད། ཧམ་པ་མང་པོ་བཤད་ཀྱི་ཡ་ངས་ག་ཅིག་པེ་ཤ་ད་ལྟ་ཡི་སྤྲད་མ་རེད། འོ་འདི་འདྲ་རེད་ལ། བྱས་ཙང་མོ་བཀའ་བཞེས་ཀྱི་གསོག་དངུལ་དེ་དང་དེ་ནས་བདུན་ཕྲག་གཉིས་ཀྱི་ལས་ཀ་ལས་པ་གི་གླ་ཆ་དེ་སྤྲད་མི་འདུག་རྒྱ་གར་གྱི་ཁྲིམས་ཐོག་ནས་ཀྱི་ཡིན་པ་ཡིན་ན་མི་གཅིག་ལས་ཀ་ནས་ཕུད་དགོས་པ་ཡིན་ན་ཟླ་བ་གཅིག་གི་སྔོན་ནས་ལབ་དགོས་ཟེར་གྱི་འདུག་དེ་ལྟར་མོ་རང་འདི་སྡེ་བ་ལ་རེད། ཕུད་པ་ཡིན་ན་ང་ས་ས་ལབ་དགོས་མ་རེད། ཡོད་མ་རེད། དེ་དང་ང་ཚོ་འདི་བ་ཡིན་ན་ཟླ་བ་གཉིས་སྔོན་ནས་ལབ་དགོས་དང་། ཟླ་བ་གཉིས་སྔོན་ནས་མ་ལབ་ནས་ཁ་ཐུག་ཕུད་པ་ཡིན་ན་ཟླ་བ་གཉིས་བཀའ་བཞེས་ཀྱི་ཟླ་ཕོགས་སྤྲད་དགོས། དེ་ནས་ད་ག་ནང་བཞིན་དུ་ལས་ཀ་ལས་མཁན་ཅིག་ཡིན་པ་ཡིན་ན་བོས་ལ། ང་སང་ཉིན་འགྲོ་གི་ཡིན་ཟེར་ན་འགྲིག་གི་ཡོད་མ་རེད་ད། སང་ཉིན་འགྲོ་གི་ཡིན་ཟེར་པ་ན་ཁྱེད་རང་གི་ཟླ་ཕོགས་ཁོ་ནས་ཁ་བྲལ་ཡིན་དགོས་རེད། ཁ་ཡོད་མ་རེད། བོས་ཡིན་པ་ཡིན་ན། ཁོ་རང་ང་ཅག་ལས་ཀ་ལས་གསར་པ་བཙལ་དགོས་རེད་བ། དེ་གི་གསར་པ་བཙལ་གོ་སྐབས་བཟོ་དགོས། བྱས་ཙང་བྱས་ཙང་ཟླ་བ་གཉིས་སྔོན་ལ་ལབ་དགོས་རེད། ལས་ཀ་ལས་མཁན་ཅིག་ཡིན་ན་ཡང་ང་ཕྱི་ལོགས་ང་ལས་ཀ་མཚམས་འཇོག་བྱ་གི་ཡིན་ཟེར་ནས་གི་ཟླ་བ་གཉིས་སྔོན་ལ་ལབ་དགོས་རེད། ད་ག་ནང་བཞིན་དུ་བོས་ཡིན་པ་ཡིན་ན་མར་ཕུད་པ་ཡིན་ན་ཟླ་བ་གཉིས་སྔོན་ལ་ལབ་དགོས་རེད། རྒྱ་གར་ཡིན་པ་ཡིན་ན་ཟླ་བ་གཅིག་རེད་ཟེར་གི་འདུག་ཁོ་རང་གི་མོ་ཟླ་བ་གཅིག་གི་གོ་སྐབས་སྤྲད་ཡོད་མ་རེད། ད་དཔེ་དེ། ཁྱེད་རང་ཕུད་པ་ཡིན་ཟེར་ནས་གི་ཟླ་བ་ལྔ་པ་གི་ཚེས་པ་29ཉིན་ག་མར་ཕུད་འདུག་ཕུད་ནས་གི་དེ་ནས་རྒྱ་གར་གི་ཁྲིམས་ཐོག་ནས་གི་དེ་འདྲ་ཕུད་ཡ་ཡོད་མ་རེད་ཟེར་ནས་གི་ཉེན་རྟོག་པ་ཡར་སྐད་བཏང་ནས་ཡོང་ནས་དེ་ནས་རྩིས་བརྒྱབ་ནས་བདུན་ཕྲག་གཉིས་ཀྱི་མོ་ལས་ཀ་ལས་འདུག་ཟླ་བ་དྲུག་པ་གི་ཚེས་པ་14པ་དང་ཡིན་པ་ཡིན་ན་ཡང་། ཁོ་རང་གི་གླ་ཆ་སྤྲད་ག་ཉན་མི་འདུག་དེ་ནས་གསོག་དངུལ་དེ་སྤྲད་ག་ཉན་མི་འདུག་ལོ་གཅིག་དང་ཕྱེད་ཀ་ལྷག་ཙམ་ལས་ཀ་ལས་ཟེར་བ། དེ་གསོག་དངུལ་ཡོད། གསོག་དངུལ་དེ་སྤྲད་མི་འདུག་དེ་ནས་བདུན་ཕྲག་གཉིས་གླ་ཆ་སྤྲད་མི་འདུག་ཚང་མ་བསྡོམས་པ་ཡིན་ན་རྒྱ་གར་གི་པེ་ཤ་20000རེད་ཤག་རྒྱ་གར་20000སྤྲད་ག་ཉན་མི་འདུག་དེ་ནས་ངས་ཁོ་རང་ལ་སྐད་ཆ་བཤད་པ། ངས་ཁྱེད་རང་གི་གསང་བ་དེ་ཚོ་ཕྱི་ལོགས་བསྒྲགས་གི་མེད། ཁྱེད་རང་གི་ད་20000དེ་སྤྲད་ཤོག་ངས་ཁོ་རང་ལ་སེ་ཀེན་ཌི་ཆེན་སི་སྤྲད་ཡོད། ད་དངོས་གནས་དྲང་གནས་གི་བྱམས་སྙིང་རྗེ་སྒོམ་ནས་མི་ཚང་མ་ལ་གོ་སྐབས་གཉིས་པ་ཅིག་སྤྲད་དགོས་རེད་བསམ་ཡ་དེ་ང་རང་གི་ཡིད་ཆེས་དགོས་ཡོད། ད་ཁོས་གོ་སྐབས་གཉིས་པ་ག་ཚོད་སྤྲད་པ་ཡིན་ནའང་ལེན་གི་མི་འདུག་དཀོན་མཆོག་དེ་ལས་ཀྱང་ང་ལ་སྡུག་ར་གཏོང་གི་འདུག་ད་ལྟ་མོ་ལ་ཡང་སྡུག་ར་གཏོང་གི་འདུག་ད་ངོ་ཆ་ལས་ཁེ་ན་དེ་སྐོར་ལ་ད་ལྟ་ལུགས་བཟོ་དགོས། རང་གི་དགོངས་ཚུལ་ཅིག་གསུངས་དང་། མར་ད་སྤྱིར་བཏང་གི་ད་ལྟ་བུ་མོ་འདི་དང་ད་བུ་མོ་ཟེར་ན་ཁོ་རང་ཚོ་ལས་བྱེད་པ་འདི་དང་ད་ལྟ་འགོ་བརྗོད་གསུམ་ཚོགས་གཙོ་ཁོ་རང་གཉིས་བར་ལ་ད་སུ་བདེན་པ་ཡིན་སུ་རྫུན་མ་ཡིན་དེ་ང་གང་ཞུ་ཤེས་ཀྱི་མེད་རེད་བ། ཁོ་རང་གི་ལབ་ཡ་བྱས་ན་རྩིས་པ་དེ་གི་ཡིག་ཆ་མང་པོ་ཅིག་ཚུར་སྤྲད་ཀྱི་མི་འདུག་མང་པོ་ཅིག་ལབ་ཀྱི་འདུག་དེ་ས་གཅིག་བྱས་ན་ཁོ་རང་བདེན་པ་ཡིན་ཟེར་བ་རེད། གཅིག་བྱས་ན་བུ་མོ་དེ་བདེན་པ་ཡིན་ཟེར་བ་དེ་ད་ངས་ཁྱེད་ཧ་གོ་མེད་དེ། ང་ཚོ་མིག་གི་མདུན་ནས་མཐོང་ཡ་འདི་ད་ཉི་མ་ཁ་ཤས་སྔོན་ལ་བརྙན་ཐུང་ཅིག་སྤྱི་ཚོགས་དྲ་རྒྱ་ནས་ཁྱབ་སོང་། ཁོ་རང་གི་བུ་མོ་དེ་ལ་ཡ་རྫིག་རྫིག་ཞེ་པོ་ཅིག་བསྐུར་ཡ་དང་ཨ་ནི་གཅིག་གི་ག་རེ་དེ་བུ་མོ་དེ་ག་ཆོ་མི་འོང་འདུག་ཡ། ང་ཚོ་མཐོང་ཡ་འོང་དེ་བརྙན་ཐུང་དེ་ད་དེ་བརྙན་ཐུང་དེ་དངོས་ཡོད་གནས་ཚུལ་རེད། ང་ཚོ་རྫུན་བཤད་ས་གང་ཡོད་མ་རེད། དེ་གཞི་བཞག་ཡིན་དེ་ཁོ་རང་ད་དེ་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ་གྱི་ཡོད་ར། བུད་མེད་ལག་པ་བརྐྱང་ཡ་དེ་ཤིན་ཏུ་ནས་ད་དེང་སང་དུས་ཚོད་ལ་ཡ་འཛམ་བུ་གླིང་ག་བ་ཡིན་པ་ཡིན་ནའི་ད་བུད་མེད་ལག་པ་བརྐྱང་ཡ་ཟེར་དེ་དཔེ་མི་སྲིད་པའི་གི་ཁྲིམས་ཐོག་ནས་ད་དཔེ་མི་སྲིད་པའི་ཚབས་ཆེན་རེད། ད་གང་ལྟར་ར། ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་རིམ་པས་རིམ་པས་འདི་ང་གཉིད་འདྲ་བོ་ཞིག་སད་བྱས། བོད་མིའི་སྒྲིག་འཛུགས་ཡིན་པ་ཡིན་ན་ཡང་བུད་མེད་ལ་རྩུབ་སྤྱོད་དང་འབྲེལ་བའི་རྩུབ་སྤྱོད་དང་ད་དེ་འདྲ་ག་རེ་བྱས་པ་ཡིན་ན་ཛི་རོ་ཊོ་ལ་རེན་སི་གང་ལྟར་བཟོད་བསྲན་ཀླད་ཀོར་ཡིན་ཟེར་གྱི་སྲིད་བྱུས་ཅིག་བོད་མིའི་སྒྲིག་འཛུགས་ཀྱིས་ཟིན་ཡོད་རེད། ད་ག་ནང་བཞིན་གྱི་རྡ་རམ་ས་ལ་ལ་ད་བུད་མེད་ལྷན་ཚོགས་ཡོད་རེད་བ། བུད་མེད་ལྷན་ཚོགས་ཡོད་དུས་བུད་མེད་ལྷན་ཚོགས་ཀྱིས་100%འདིའི་ཐོག་ལ་རྒྱབ་སྐྱོར་བྱེད་དགོས་ཀྱི་རེད་བསམ་གྱི་འདུག་གཞན་པ་ནམ་རྒྱུན་བུད་མེད་ལྷན་ཚོགས་དེ་ཚོ་ག་རེ་བུད་མེད་ནུས་སྟོབས་གོང་འཕེལ་བཏང་གི་ཡིན་ན་ལས་འཆར་འདི་འདྲའི་སློབ་གསོ་རྒྱབ་ཞེ་པོ་བྱེད་ཀྱི་འདུག་སློབ་གསོ་རྒྱབ་ཕན་གྱི་མ་རེད། ད་ཁ་ཡ་ལོ་ཡ་རྒྱབ་སྐྱོར་བྱེད་བཞག་རྒྱབ་སྐྱོར་བྱེད་ནས་བུད་མེད་ཚོགས་པ་གིས་རྒྱབ་སྐྱོར་བྱེད་བཞག་ ལག་ཁྱེར་མི་འདུག་ལག་ཁྱེར་མི་འདུག་གནས་ཚུལ་ཅིག་གོ་འདི་ཡང་དངོས་གནས་བུད་མེད་ཚོགས་པ་ལ་ཐུགས་རྗེ་ཆེ་ལབ་ཡིན་རོ། གཞན་པ་བུད་མེད་ཚོགས་པའི་ལས་དོན་བྱེད་ཕྱོགས་མང་པོ་ཅིག་ལ་ང་འདོད་པ་མེད་མཐའ་གཅིག་ཏུ་དགག་པ་རྒྱབ་མཁན་ཡིན། དེ་ཡིན་ནའི་ད་ལན་དེ་ལ་བུད་མེད་ཚོགས་པས་རྒྱབ་སྐྱོར་བྱེད་བཞག་འདི་ཐུགས་རྗེ་ཆེ་ཞུ་ཡས། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ནམ་རྒྱུན་ཐད་གཏོང་ནང་ལ་བུ་མོ་གི་ཐོབ་ཐང་རྩོད་བསྡད་མཁན་དེ་འདྲ་མང་པོ་ཡོད་བ། ད་དེ་ཚོ་ཡིན་ན་ཁ་གྲག་ཡས་གང་མི་འདུག་བ། དེ་ཚོ་དངོས་གནས་ཅིག་ད་བསམ་བློ་ཅིག་བཏང་ཡིན་དུས་དྲང་པོ་བཤད་ན་རོ། ད་བུ་མོ་གི་ཐོབ་ཐང་ཡིན་ན་རྩོད་མཁན་ང་ཚོ་རེད་ཤག་རོ། ཨ་ནི་གྲོས་ཚོགས་སྲུང་སྐྱོབ་བྱེད་མཁན་ང་ཚོ་རེད་ཤག་རོ། རང་བཙན་དང་ཅིག་ཅིག་ལབ་ན་དེ་གས་ང་ཚོ་རེད་ཤག་རོ། ཨ་ནི་རྒྱ་མི་གིས་ཅིག་ལབ་ན་དེ་ལ་ཁ་གཏད་བཅག་མཁན་དེ་ང་ཚོ་རེད་ཤག་ད་མགོ་ཁྱེད་ཚོས་མི་འདུག་རོ། དེ་འདྲ་ཡིན་དུས་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ཐད་གཏོང་འགྲོ་མཁན་རིགས་ཅིག་མང་པོ་ཞིག་འདུག་དེ་ཡིན་ན་བུད་མེད་ཀྱི་ཐོབ་ཐང་ང་ལ་སུ་གང་གིས་ཤེས་ཀྱི་མི་འདུག་ད་ང་རང་ཚོ་ད་ཨ་ནུ་སོ་ན་རེད་ང་རེད་ང་ཚོ་ཁ་ཤས་ཅིག་ཤེས་ཀྱི་མི་འདུག་གཞན་པ་ད་ནི་དར་ནག་གི་ཕྱོགས་གཏོགས་ཀྱི་ཐད་གཏོང་འགྲོ་མཁན་དེ་ནི་མང་པོ་ཡོད་དེ་ནམ་རྒྱུན་ཅིག་ཁྱི་སྨྱོན་པ་ནང་བཞིན་རྟག་པར་དུས་ཚོད་གཉིས་གསུམ་དེ་འདྲ་བཤད་བསྡད་ཀྱི་འདུག་སྟེ། ཡིན་ནའི་ད་ལན་ཕ་གིའི་འགོ་བརྗོད་གསུམ་ཚོགས་གཙོ་གིས་བུ་མོ་དེ་ལ་ཐུབ་ཚོད་བཏང་བ་དེ་ལ་ཚིག་གཅིག་ཁ་གྲག་ཐུབ་མི་འདུག་བ། དེ་ཚོ་ཡང་རྒྱ་ཆེ་མང་ཚོགས་ཀྱིས་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དངོས་གནས་བུད་མེད་ཐོབ་ཐང་ང་ལ་སུས་ཤེས་ཀྱི་འདུག་ར། སྒེར་གྱི་སོ་སོ་སྣ་ཁུག་ལ་གྲི་བཙུགས་དུས་ག་ལ་སུ་ཡིན་ན་སྐད་རྒྱག་གི་འདུག་ར། ཡིན་ནའི་མི་གཞན་པའི་གི་སྣ་ཁུག་ལ་གྲི་བཙུགས་དུས་ག་ལ་སོ་སོ་གི་མིག་བལྟས་ནས་མ་བསྡད་པ་བྱས་སྐད་རྒྱག་དགོས་ཡ་དེ། དམིགས་བསལ་གྱི་བུད་མེད་ཡིན་པའི་ཐོག་ནས་སྐད་རྒྱག་དགོས་དེ་ངས་གལ་ཆེན་པོ་རེད་བསམ་གྱི་ཡོད་ར། སོང་ཙང་ད་འགོ་བརྗོད་གསུམ་ཚོགས་གཙོ་དང་བུ་མོ་དེ་བར་ལ་རྙོག་དྲ་ག་རེ་ཡིན་མི་ཤེས། དེ་ན་ཁོ་རང་གིས་ད་ཅིག་བུ་མོ་དེ་ལ་ཡ་རྫིག་རྫིག་དང་ཐུབ་ཚོད་དང་དེ་ཚོ་དྲང་པོ་བཤད་ན་ཕྱོགས་གཅིག་ནས་ཁོ་རང་གྲྭ་ལོག་རེད་ཤག་དེ་ནས་ཁོ་རང་སྤྲུལ་སྐུ་གི་མིང་ཅིག་འདུག་ཚོགས་གཙོ་གི་མིང་ཅིག་འདུག་དེ་ཚོ་ཡག་པོ་མ་རེད་ཅེས་ངས་བསམ་གྱི་རེད། ད་གཞན་པ་ག་རེ་ཡིན་མིན་ད་དེ་འདྲ་དེ་འདྲ་འདྲ་པོ་རེད་ཤག་ཡ། རེད། ངའི་རེ་བ་ཆེ་ཤོས་དེ་ད་ཁོ་རང་དགོངས་པ་ཞུ་ན་བསམ་གྱི་འདུག་ར། ཁོ་རང་དགོངས་པ་ཞུས་པ་ཡིན་ན་ཁོ་རང་གནས་བཟོད་བདེ་བ་བྱས། ཁོ་རང་ས་ཕྱི་རྒྱལ་ལུང་པ་བསྡད་ན་ཡུ་རོབ་ག་པར་བསྡད་པ་ཡིན་ན་ལྷོད་ལྷོད་བྱས་ནས་བསྡད་ཆོག་ཡ་ནི། ཁོ་རང་རྒྱལ་ཐང་སྐྱབས་མགོན་ཅིག་ཡིན་དུས་ཁོ་རང་ལ་ཅིག་དད་པ་བྱེད་མཁན་དེ་འདྲ་ཡོད་པ་ཡིན་ན་ཁོ་ཚོ་ཡིན་ནའི་བློ་སེམས་པ་སྐྱིད་པོ་རེད། གཞན་པ་སོ་སོ་གི་དད་པ་བྱེད་ས་བླ་མ་ཅིག་གིས་འདྲ་མི་འདྲ་བྱས་དེ་ལ་མི་མང་ཚོ་ཁ་བཏང་བསྡད་པ་ཡིན་ན་སོ་སོ་མ་སྐྱིད་པ་ཡོང་གི་རེད། དཔེར་ན་ང་ཚོ་འདྲ་བོ་ཞིག་མི་ཅིག་གིས་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་དུས་ང་ཚོ་སྐྱིད་པོ་མི་འདུག་བ། ར་ཡ། རྒྱལ་བ་རིན་པོ་ཆེ་སངས་རྒྱས་ཡིན་ན་ཡང་མི་གིས་ཁ་བཏང་ན་ང་ཚོ་སྐྱིད་པོ་མེད་ན་ནི་ཅིག་གིས་ད་འགོ་བརྗོད་གསུམ་ཚོགས་གཙོ་འདྲ་བོ་ནི་ཁོ་སྤྲུལ་སྐུ་མིང་བརྗོད་དུས་ཁོ་ལ་ད་མི་གིས་ཁ་བཏང་དུས་ཁོ་ལ་དད་པ་བྱེད་མཁན་ཁ་ཤས་ཤིག་ཡོད་ནི་ཡོད་རྒྱུ་ར། དེ་ཚོ་སྐྱིད་པོ་མེད་ར། སོང་ཙང་ཁོ་རང་གི་དད་པ་བྱེད་མཁན་རེད། ཁོ་རང་སྒེར་གྱི་འཚོ་བ་རེད། འགོ་བརྗོད་གསུམ་ཚོགས་པའི་གི་མ་འོངས་པའི་མདུན་ལམ་རེད། བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་བརྟན་ལྷིང་རེད། ཚང་མ་ལ་དགོངས་པ་བཞེས་བྱས་ཁོ་རང་ཡང་དགོངས་པ་ཅིག་ཞུས་བཞག་པ་ཡིན་ན། ད་འདི་ལས་ཡག་ག་ངས་ཐབས་ཤེས་རྩ་བ་ཉིད་མཐོང་གི་མི་འདུག་ར། དེ་ཆོས་ཁྱད་ཡོད་མ་རེད། བསྡད་ས་དེ་རྡ་རམ་ས་ལ་ལ་བསྡད། ཨ་ནི་སྐུ་མདུན་ཁ་ལ་འཁྱེར་ཅིག་ག་དུས་ཡིན་ན་སྐུ་མདུན་ཁ་ལ་འཁྱེར། བོད་མིའི་སྒྲིག་འཛུགས་ཁ་ལ་འཁྱེར། ལས་ཀ་དེ་རྟག་པར་ར་ཞིག་དེ་འདྲའི་ཁོ་རང་བྱེད་བསྡད་པ་ཡིན་ན་ངས་ཡག་པོ་ཡོད་མ་རེད་བསམ་གི་འདུག་ར། བདེན་པ་རེད་ཤག་འགོ་བརྗོད་གསུམ་ཚོགས་པ་ཟེར་ཡ་དེ། སྤྱིར་བཏང་བ་ཆབ་སྲིད་ཀྱི་བཙོན་མ་གི་ཚོགས་པ་ཅིག་རེད། ཡིན་པ་ཡིན་ནའང་ཁོ་རང་འགོ་བརྗོད་གསུམ་ཚོགས་པ་གི་ཚོགས་གཙོ་ལྡི་ལི་བཞུགས་ལ། ཁོ་རང་གི་རྩ་བ་ཉིད་ནས་རྒྱ་ནག་ལ་སྣེ་ཁྲིད་ནས་ངོ་རྒོལ་གྱི་ལས་འགུལ་གཅིག་ཀྱང་སྤེལ་མི་འདུག་དེ་མི་སྤེལ་བ་ཙམ་ཞིག་མ་ཟད་ཐ་ན་ངོ་རྒོལ་གྱི་ལས་འགུལ་སྤེལ་མཁན་གྱི་ཚོགས་པ་འདི་ཚོ་དང་མཉམ་པོ་གི་རྩ་བ་ཉིད་ནས་མཉམ་ཞུགས་བྱེད་ཀྱི་མི་འདུག་དེ་ཙམ་ཞིག་མ་ཟད་འགོ་བརྗོད་གསུམ་ཚོགས་པ་ཁོ་རང་གི་ཚོགས་པ་ཁོ་རང་གི་ནང་ལོགས་ནས་ཀྱི་ཡིན་པ་ཡིན་ནའང་ངོ་མ་ད་ཆབ་སྲིད་བཙོན་མ་དང་སྐོར་གྱི་དེ་ཚོ་གི་འགྲེམས་སྟོན་ཁང་ཅིག་ཡོད་ཟེར། འགྲེམས་སྟོན་ཁང་དེ་ཚོ་ཡང་སྒོ་བརྒྱབ་ནས་ཀྱི་བཀག་འགོག་ཅིག་མེད་པ་བཟོས་ཚར་ཟེར། མདོར་བསྡུས་བོད་པ་གི་ཆབ་སྲིད་བཙོན་མ་གི་ཚོགས་པ་གཅིག་གི་ད་ལྟ་རྒྱ་ནག་ལ་ངོ་རྒོལ་བྱེད་པ་ཕར་བཞག་ནས་རྒྱ་ནག་ལ་བསྟོད་པ་ཕུལ་མཁན་གི་དེ་འདྲ་གི་ཚོགས་པ་གཅིག་ཁོས་བཟོས་ཚར་བ། རྒྱ་ནག་གི་མགྲིན་ཚབ་པ་ལྟ་བུ་དངོས་གནས་དྲང་གནས་ཀྱི་བཟོས་ཚར་བ། དེ་འདྲ་ཡིན་པ་སོང་ཙང་ཚོགས་པ་དེ་གི་མདུན་ལམ་ཆེད་དུ་ཁོ་རང་གི་དགོངས་པ་བཞེས་པ་ཡིན་ན་ཏག་ཏག་ཆགས་འདུག་དངོས་དྲང་གནས་ཆགས་འདུག་བདེན་པ་དེ་རྐྱང་རེད་ཤག་ང་ཚོ་བསམ་དང་སྔོན་མ་དོ་རྡ་རམ་ས་ལ་ལ་ལས་འགུལ་དེ་ནས་སྤེལ་དུས་ག་ལ་ཚོགས་པ་ཆེན་པོ་ལྔ་ལས་ཚོགས་པ་ཆེན་པོ་ལྔ་ལས་འདི་ན་གཅིག་93ཡོད་རེད། འདི་ང་གསལ་བོ་དྲན་གྱི་འདུག་སྐུ་ཞབས་ངག་དབང་འོད་འབར་ཟེར་སྐུ་ཞབས་ཅིག་ཡོད། ཁོ་རང་གིས་སུ་ལས་འགུལ་མང་པོ་སྤེལ་ཡོད་རེད། ང་ག་བར་འགྲོ་བ་ཡིན་ནའི་གསར་འགྱུར་ཡིན་ནའི་ག་བ་ཡིན་ནའི་སྐུ་ཞབས་ངག་དབང་འོད་འབར་མཇལ་བསྡད་ཀྱི་རེད་ར། རེད་རེད། དུས་སྐབས་སུ་སྤྱི་ཚོགས་ནང་ལ་93ལ་རྙོག་དྲ་ཁོ་རང་ནང་ལོགས་ག་རེ་ཡོད་ན་མེད་ན་སྤྱི་ཚོགས་ཁྱོན་ཡོངས་ནང་ལ་93རྙོག་དྲ་གང་ཡོད་མ་རེད། འདིའི་རྗེས་ལ་ཨ་ཚོགས་ཀླུ་མཁར་བྱམས་བྱེད་པའི་སྐབས་སུ་ཡིན་པ་ཡིན་ནའི། ད་འདི་ནང་ལོགས་རིགས་གཅིག་གིས་ཀླུ་མཁར་བྱམས་ལ་མ་དགའ་ནས་ཅིག་རྙོག་དྲ་བཟོས་བསྡད་པ་མ་གཏོགས་93ཁྱོན་ཡོངས་ལ་རྙོག་དྲ་གང་མེད་བ། འདིའི་རྗེས་ལ་ད་ལྟ་ང་ཚོ་སེ་ར་སྨད་ཀྱི་འོད་ཟེར་རིན་པོ་ཆེ་གིས་ཚོགས་གཙོ་གནང་ཡིན། འདི་སྐབས་སུ་རྙོག་དྲ་གང་ཡོད་མ་རེད། ཨ་ནི་གང་ཞིག་ད་ཁོ་རང་ཡང་ད་ལྟ་མི་ཞིག་ད་འདི་ཁོ་རང་ཡར་སླེབས་ན་གང་ཞིག་རྫོགས་ཡ་མེད་པ་ཞིག་རྟག་པར་ཅིག་ཅིག་ཡོད་པ་འདྲ་བོ་རེད། ད་སྤྱི་ཚོགས་དྲ་རྒྱ་ད་ལྟ་བི་ཌིའོ་འདྲ་བོ་ད་ག་བ་ག་ས་ལ་ཁོ་ག་ཅིག་རེད་དོ། ཁོ་རང་གང་ཞིག་ ཁོ་རྒྱ་ནག་ལ་སྤྲེལ་ལད་འཁྲབ་པའི་ཆེད་དུ་ག་དུས་ཡིན་པ་ཡིན་ནའང་རང་བཙན་འཐབ་རྩོད་པ་འདི་ཚོ་ལ་ད་ལྟ་བར་དུ་ཡི་གེ་བཏང་ནས་གི་སྡུག་ཅག་བྱེད་ཀྱི་འདུག་རང་བཙན་གྱི་ཚོགས་འདུ་ཅིག་ཚོགས་པ་ཡིན་ནའང་ད་ལོ་ཁུར་བཏང་ཡོད་མ་རེད། དང་པོ་ལ་ལོ་སྔོན་མ་བཏང་སོང་བ། ད་ནི་ད་ལྟ་གི་བོད་མིའི་སྒྲིག་འཛུགས་ལ་གྲོས་ཚོགས་ལ་ངོ་རྒོལ་བྱེད་པའི་སྐབས་སུ་ཁོ་རང་གི་དཔེ་རྒྱབ་སྐྱོར་ཆེན་པོ་ཞིག་བྱས་ཡོད་རེད། ཁོ་རང་གི་ལས་འགུལ་འདི་འདྲ་སྤེལ་གྱི་འདུག་དེ་ནས་ཁོ་རང་གི་འདི་ཏིས་གོ་འདི། ག་རེ་ཟེར་ནས་ངས་འདི་བྱེད་དགོས་རེད། འདི་དུས་ནི་དགའ་ལྡན་ཕོ་བྲང་སྲིད་སྐྱོང་ད་རྒྱ་རི་སྒྲོལ་མ་ཧ་གོ་གི་ཡོད། སྤེན་པ་ཚེ་རིང་ཧ་གོ་གི་ཡོད་མ་རེད། ངས་ཀྱི་མང་པོ། དེ་ངས་ད་ལྟ་ལབ་རག་གི་མི་འདུག་ངས་ཕབ་ལེན་བྱེད་དགོས་བསམ་སོང་། གཅིག་པར་བཞག་གང་ཡིན་ཟེར་བ་ན་ཁོ་རང་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ན། དགའ་ལྡན་ཕོ་བྲང་ལག་པ་ནས་གི་པེ་ཤ་རག་ཆེད་དུ་ང་ཚོ་ད་ལྟ་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་ལ་སྤྲེལ་ལད་འཁྲབ་ནས་གི་ཡི་གེ་འབྲི་དགོས་རེད། དེ་འདྲ་ཞིག་ཁོས་སྐད་ཆ་བཤད་ཡོད་རེད། ད་ལྟ་ངའི་ལག་པ་ལ་རག་གི་མི་འདུག་ད་སྐད་མི་འདུག་དེ་ནས་རྗེས་མ་ཡིན། རྗེས་མ་དེ་འདྲ་ཡོད་པ་ཡིན་ན། རྗེས་མ་ཡིན། དེ་ནས་གཞན་པ་ག་རེ་ཡོད་ཟེར་བ་ཡིན་ན། ཁོ་རང་གི་སྐད་ཆ་འདི་འདྲ་ཅིག་བཤད་ཀྱི་འདུག་སྤྱིར་བཏང་བ་ཆ་ནས་ཁོ་དགའ་ལྡན་ཕོ་བྲང་དང་རྒྱ་གར་ཚང་མ་ལ་ལྟ་རྟོག་བྱས་ནས་ཁོ་རང་གི་ད་ལས་ཀ་ལས་ཀྱི་ཡོད། ལྷག་པར་དུ་རྒྱ་ནག་ལ་དཔེ་དེ་སྤྲེལ་ལད་འཁྲབ་དགོས་རེད་མ་གཞི་རྒྱ་ནག་ལ་སྤྲེལ་ལད་མ་འཁྲབ་པ་ཡིན་ན་ང་ཚོ་ལ་རྩ་བ་ནས་ཀྱི་ཡ་ཞིག་གི་མ་རེད་ཟེར་ནས་ཁོ་རང་གི་ལྟ་བ་གི་ལངས་ཕྱོགས་དེ་འདྲ་ཅིག་ཟིན་ནས་ཁོ་རང་གི་སྐད་ཆ་བཤད་ཀྱི་འདུག་དེ་ནས་གཞན་པ་དེ་ཁོ་རང་གི་སྐད་ཆ་ག་རེ་བཤད་ཀྱི་ཟེར་བ་ཡིན་ན། ངས་ཚང་མ་ཡིག་ཆ་ཚང་མ་ཕབ་ལེན་བྱ་ཐུབ་མི་འདུག་དགོངས་དག་ཞུ་ཡོད། ད་རྗེས་མ་ཡིན། དེ་ནས་ཁོ་རང་གི་93ཚོགས་པ་གི་ཚོགས་པ་ཡིན་པ་ཡིན་ན་ཡང་ད་མ་འོངས་པ་ཡག་པོ་ཅིག་གནས་དང་མི་གནས་ཟེར་ཡ་དེ་ཁོ་རང་ཡག་པོ་ཆགས་དང་མི་ཆགས་སྒོ་ནས་སྐད་ཆ་བཤད་ཀྱི་འདུག་དེ་ཚོ་རྩ་བ་ཉིད་ནས་གི་བདེན་པ་མ་རེད། ཁོ་རང་དགོངས་པ་བཞེས་པ་ཡིན་ན་93གི་ཚོགས་པ་དེ་ཡག་ཐག་ཆོད་གི་100%ཆགས་ཀྱི་རེད། འོ་དེ་འདྲ།